ཟེར་ན་དབང་པོ་དྲུག་གི་ཡུལ། མི་བརྟན་གཡོ་བ་ཟེར་ན་མི་རྟག་པ་རེད། སེམས་འཁྱམས་འགྲོ་རྒྱུ་འཁྱམས་དེ་རེད། ད་དབང་པོ་དྲུག་དེ་སུ་རེད། མཁས་པ་དེ་རུ་དབང་པོ་དྲུག་ད་དང་པོ་གང་དག་ཟེར་བ་ལ་ཤར་འགྲིག་ས་རེད། དབང་པོ་དྲུག་རང་གི་ཡུལ། མི་བརྟན་གཡོ་བའི་རང་བཞིན་ཅན་དུ་གྱུར་པའི་ཡུལ་གཟུགས་ལ་སོགས་པ་རྣམས་ལ་འཇུག་པའི་སྐབས་སུ་ཟེར་བ་རེད། འཇུག་པའི་སྐབས་སུ་ཨ་ནི་སེམས་ཀྱི་ཞེན་ཆགས་དེ་སྐྱེ་ཉེན་ཁ་ཞེ་པོ་ཡོད་རེད། སེམས་ཀྱི་ཞེན་ཆགས་སྐྱེ་ཉེན་ཁ་ཡོད་པ་ཡིན་དུས་ད་དབང་པོ་དྲུག་རང་གི་ཡུལ་དྲུག་ལ་འཇུག་འགྲོ་བའི་སྐབས་སུ་ཨ་ནི་རང་གི་སེམས་དེ་བདག་པོ་བརྒྱབ་ནས་སྲུང་ཐུབ་པ་ཡིན་ན་ཟེར་བ་རེད། སྲུང་ཐུབ་པ་ཡིན་ན་དེ་འདྲས་སྲུང་མཁན་གྱི་མི་དེ་དཔེ་མི་སྲིད་ཡག་པོ་རེད་ཟེར་བ་རེད། སྲུང་མཁན་མི་གང་དག་དེ་ཡག་པོ་རེད་ཟེར་བ་རེད། ད་དེ་དང་གང་དག་ཅིག་ཟེར་མི་དཔའ་བོ་དཔེར་ན་ད་ཅིག་ག་སོ་རེད། གླིང་གེ་སར་ལྟ་བུ་མི་དཀར་བོ་དཔའ་བོ་ཅིག་ར་མི་གང་དག་ཅིག་གཡུལ་ངོར་ཟེར་ན་དམག་གི་ཐང་ཀ་ལ་དགྲ་ཡི་ཚོགས་ལས་རྒྱལ་བ་ཟེར་ན་དམག་གི་ཐང་ཀ་ལ་དགྲ་ཚོགས་དེ་ཚོ་ཕམ་བཅུག་མཁན་གྱི་མི་ཅིག་ཡོང་གི་རེད་བ། དེ་ནས་མི་གཉིས་པོ་དེ་དག་ལས་ཨ་ནི་སུ་བློ་ཁོག་ཆེ་གི་རེད་ལབ་པ་ཡིན་ན། མཁས་པ་རྣམས་དང་པོ་དབང་པོ་དྲུག་ཡུལ་དྲུག་ལ་འཇུག་པའི་སྐབས་སུ་སེམས་བདག་པོ་རྒྱབ་མཁན་དེ་དཔའ་བོ་ཐམས་ཅད་ཀྱི་ནང་ནས་མཆོག་ལགས་པ་དེ་ཡིན་པར་མཁས་པ་རྣམས་ཀྱིས་འཚལ་ཟེར་ན་མཁས་པ་རྣམས་ཀྱིས་ངོས་ལེན་ཞུ་གི་ཡོད་རེད་ཟེར་བ་རེད། བྱས་ཙང་ད་རྒྱལ་པོ་ཁྱོད་དམག་གི་ཐང་ཀ་ལ་དགྲ་ཕམ་ནས་དཔའ་བོ་རེད་བསམ་ན་ད་ཅི་འཇིག་རྟེན་པའི་དཔའ་བོ་རེད་དེ། དཔའ་བོ་ངོ་མ་དེ་ད་དེ་ནས་སེམས་སྲུང་མཁན་དེ་དཔའ་བོ་རེད་གསུངས་པ་རེད། དེ་ཡིན་ས་རེད། ཆོས་རྗེ་ས་པཎ་རྒྱ་ནག་ལ་ཕེབས་དུས་རྒྱ་ནག་རྒྱལ་པོ་དང་བཀའ་མོལ་བྱུང་བ་རེད་བ། ཨ་ནི་དེ་ནས་རྒྱ་ནག་རྒྱལ་པོས་བོད་ལ་མི་དཔའ་བོ་སུ་བྱུང་བ་རེད་སྐད་ཆ་དྲིས་པ་རེད། དེ་ནས་ཆོས་རྗེ་ས་པཎ་གྱིས་བོད་ལ་མི་དཔའ་བོ་མི་ལ་རས་པ་བྱུང་བ་རེད་གསུངས་པ་རེད། རེད་བ། མ་གཏོགས་ད་དེ་ནས་བོད་ལ་དམག་བརྒྱབ་ནས་ཐོབ་མཁན་དཔའ་བོ་དེ་འདྲ་མང་པོ་ཡོད་ཀྱི་རེད་བ། དེ་ཚོ་ལབ་ཡོད་མ་རེད། ད་བོད་ལ་མི་དཔའ་བོ་མི་ལ་རས་པ་བྱུང་བ་རེད་གསུངས་འདུག་བ། འོ་དེ་འདྲ་ཡིན་དུས་གང་ལ་ད་དཔའ་བོ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དེ་སེམས་བདག་པོ་རྒྱབ་མཁན་དེ་རེད་ཟེར་བ་རེད། དེ་ཡིན་དུས་རྒྱལ་པོ་ཁྱོད་རང་གིས་ད་སེམས་བདག་པོ་རྒྱབ་པ་ལ་བརྩོན་དགོས་རེད་ཅེས་གསུངས་པ་རེད། ལགས་སོ། དེ་ནི་འདི་ནི། བུད་མེད་ད་ད་ལྟ་འདི་སྐབས་སུ། འདོད་ཡོན་ལ་སེམས་ཀྱི་ཞེན་ཆགས་སྤོང་བའི་སྐབས་ཤིག་རེད་བ། དེའི་ནང་ནས་ཡུལ་བུད་མེད་ལྟ་བུ་ཅིག་ལ་ཨ་ནི་སེམས་ཀྱི་ཞེན་ཆགས་ཡོང་གི་ཡོད་པ་ཡིན་དུས། དེ་ནི་སེམས་ཀྱི་ཞེན་ཆགས་སྐྱེ་སའི་ཡུལ་བུད་མེད་དེ་ལ་ཡང་བསམ་བློ་ཡག་པོ་བཏང་པ་ཡིན་ན། ཨ་ནི་སྐྱོན་གྱི་རང་བཞིན་རེད་ཟེར་བ་རེད། ཨ་ནི་བུད་མེད་དེ་ལ་བརྟེན་ནས་སེམས་ཀྱི་ཞེན་ཆགས་བྱུང་བ་ཡིན་དུས་སེམས་ཀྱི་ཞེན་ཆགས་ཁོ་རང་ལ་བསམ་བཏང་ན་ཡང་སྐྱོན་ཡོད་རེད་ཞེས་པ་རེད། ཚིགས་བཅད་གཉིས་ཀྱིས། དེ་ནང་ནས་དང་པོ་བུད་མེད་ཟེར་མཁན་དེ་ལ་བསམ་བློ་ཡག་པོ་བཏང་ན་དགའ་འོང་ས་རྩ་ནས་རེད་ཡོད་མ་རེད་ཟེར་བ་རེད། བུད་མེད་དེ་ལ་བསམ་བློ་ཡག་པོ་ཅིག་བཏང་ཤེས་པ་ཡིན་ན་བུད་མེད་དེ་ལ་སེམས་ཀྱི་ཞེན་ཆགས་སྐྱེ་འོང་ས་རྩ་བསྡད་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བུད་མེད་ཟེར་དེ་ཧ་ཅང་གི་སྐྱུག་བྲོ་དགོས་པའི་ཨ་ནི་སྐྱོན་གྱི་རང་བཞིན་ཅིག་རེད་ཟེར་བ་འདི་གི། བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། དྲི་ང་བ་དང་གོ་གུ་དོད་པ་དང་། མི་གཙང་ཀུན་སྣོད་འདྲ་བ་གང་འགའ་དང་། པགས་པས་གཡོགས་དང་རྒྱན་ཡང་ལོགས་ཤིག་གཟིགས། ཞེས་པ་སྟེ། ད་ལྟ་ང་རང་ཚོ་གི་བུད་མེད་ལ་སེམས་ཀྱི་ཞེན་ཆགས་སྐྱེ་ཡོང་དུས་གང་ལ། བུད་མེད་དེའི་རང་བཞིན་ངོ་མ་འདྲ་པོ་དེ་ང་ཚོས་མཐོང་གི་ཡོད་མ་རེད་ཟེར་བ་རེད། བུད་མེད་དེ་ཨ་ནི་ཁྲུས་དང་གཙང་སྦྲ་ལ་སོགས་པ་བརྒྱབ། དུག་ལོག་ཡག་པོ་གོན། རྒྱན་ཆ་ཡག་པོ་བཏགས་བྱས་ཨ་ནི་སླེབས་ཡོང་དུས་སྒང་ལ། དེ་རྒྱན་ཆ་དེ་གི་རྐྱེན་བྱས་ནས་ཨ་ནི་བུད་མེད་དེ་ཞེ་པོ་ཅིག་གི་མཛེས་པའི་རང་བཞིན་དུ་མཐོང་གི་ཡོད་རེད་མ་གཏོགས། བུད་མེད་ཁོ་རང་ལ་བསམ་བློ་བཏང་ཤེས་པ་ཡིན་ན་ཨ་ནི་དེ་འདྲའི་གི་སེམས་ཀྱི་ཞེན་ཆགས་སྐྱེ་འོང་ས་གར་ཡོད་མ་རེད་ཟེར་བ་རེད། ད་དེ་ཡིན་དུས་ག་ལ་བུད་མེད་དང་རྒྱན་ཆ་གཉིས་ལ་ཁག་ཁག་ཕྱེ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་ང་ཚོ་ཞེ་པོ་ཅིག་གི་བུད་མེད་ལ་སེམས་ཀྱི་ཞེན་ཆགས་ཡོད་པ་ཡིན་ན། བུད་མེད་དང་རྒྱན་ཆ་གཉིས་པོ་དེ་ཁག་ཁག་ཕྱེ་དགོས་ཡོད་རེད་ཟེར་བ་རེད། བུད་མེད་གཞོན་ནུའི་ལུས་དེ་ཟུར་གཅིག་ལ་བཞག་ཨ་ནི་བུད་མེད་གཞོན་ནུ་དེའི་གོན་བཞིན་པའི་དུག་ལོག་དང་རྒྱན་ཆ་ལ་སོགས་པ་ཟུར་ཞིག་བཞག་ནས་ཨ་ནི་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། ད་དེ་བུད་མེད་གཞོན་ནུའི་ལུས་ཟེར་དེ་མི་མང་ཆེ་བུད་མེད་ལ་སེམས་ཀྱི་ཞེན་ཆགས་སྐྱེ་ས་དེ། བུད་མེད་གཞོན་གཞོན་དེ་ཚོ་ལ་ད་མོ་གསར་ཟེར་དེ་རེད་བ། བུད་མེད་གཞོན་ནུ་དེ་ཚོ་གཞོན་ནུ་མ་དེ་ཚོ་ལ་ཨ་ནི་སེམས་ཀྱི་ཞེན་ཆགས་སྐྱེ་གི་ཡོད་རེད་ཟེར་བ་རེད། ད་རྒན་མོ་དེ་ཚོ་ལ་ཧ་ཅང་གི་སྐྱེ་ དཀོན་པོ་དཀོན་པོ་འདྲ་ཅིག་རེད་ཟེར་གྱི་རེད། བྱས་ཙང་མང་ཆེ་དེ་གཞོན་ནུ་ལ་ཡིན་དུས་ཨ་ནི་དེ་གཞོན་ནུ་ལ་བྱས་བཞག་པ་རེད། ད་རྨོ་ལ་སྐྱེ་གི་ཡོད་ན་ཡང་དེ་ནང་བཞིན་རེད། ཨ་ནི་རྨོ་གི་ལུས་དང་རྒྱན་ཆ་གཉིས་དེ་ཁག་ཁག་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་རེད། གང་ལྟར་ཡང་བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ་ཟེར་ན་རྒྱན་ཆ་ལས་ལོགས་ཤིག་ཏུ། རྒྱན་ཆ་ལས། རྒྱན་ཆ་དང་དུག་ལོག་ལ་སོགས་པ་ལས་ཁག་ཁག་བཞག་ནས་ཟེར་བ་རེད། ཨ་ནི་དང་པོ་བུད་མེད་ཀྱི་ལུས་དེ་ལ་བུད་མེད་གཞོན་ནུའི་36ཡོད་རེད། བྱས་ཙང་བུད་མེད་ཀྱི་ལུས་དེ་མི་གཙང་བ་ཀུན་ཡོད་སའི་སྣོད་དང་འདྲ་བ། མི་གཙང་བ་ཀུན་ཡོད་ས་གི་སྣོད་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནི་ད་ག་ནང་བཞིན་བུད་མེད་ཀྱི་ལུས་དེ་ཡག་ཡག་གང་ཡང་ཡོད་མ་རེད། ག་ཚོད་ཟས་པ་ཡིན་ན་ཡང་ཚིམ་འགྲོ་ཡ་མེད་མཁན། གང་དཀའ་བ་ཟེར་དུས་གང་དཀའ་བའི་དོན་འདི་རེད་བཤད། བུད་མེད་ཀྱི་ལུས་དེ་བུད་མེད་ཀྱི་ཟས་ག་ཚོད་ཟས་ན་ཡང་ཚིམ་འགྲོ་རྒྱུ་མེད་པར་ད་དུང་ཟ་བསྡད་མཁན། ཨ་ནི་བཏུང་བ་ཆུ་ལ་སོགས་པ་ག་ཚོད་བཏུང་ན་ཡང་ད་དུང་ཚིམ་འགྲོ་བཏུང་བསྡད་མཁན་ཡིན་དུས་ཨ་ནི་ཚིམ་རྒྱུ་མེད་པའི་གང་དཀའ་བའི་རང་བཞིན་ཡང་རེད་ཟེར་བ་འདི་ཡང་བུད་མེད་ཀྱི་སྐྱོན་ཅིག་རེད། དེ་ནི་པགས་པས་གཡོགས་པ་ཟེར་ཕྱི་ལོགས་ལ་པགས་པ་ཙམ་གཡོགས་བཞག་པར་མ་གཏོགས་པའི་པགས་པ་དེ་གཅིག་བཀོག་བཞག་པ་ཡིན་ན་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སེམས་ཞེན་ཆགས་སྐྱེ་འོས་པའི་ཨ་ནི་སྙིང་པོ་འདྲ་བོ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་ཨ་ནི་དེ་འདྲའི་བྱས་ནས་བུད་མེད་ཀྱི་ལུས་དེ་ལ་སེམས་ཀྱིས་བརྟག་དཔྱད་བྱས་བསྡད་པ་ཡིན་ན་དེ་ནི་བུད་མེད་མོ་ད་ཡིན་ད་ཡིན་གཞོན་ནུ་མ་འདྲ་བོ་ཡིན་ན་ཡང་སེམས་ཀྱི་ཞེན་ཆགས་ཆུང་དུ་འགྲོ་གི་རེད་ཟེར་བ་རེད། དེ་རེད་ད། དེ་ནི་བྱས་ཙང་དེ་རེད། རྒྱན་ཡང་ལོག་དེ་དེའི་རྗེས་ལ་ད། ད་དེ་ནས་བསམ་བློ་བཏང་དུས་ཡ་ད་ངོ་མ་བརྟག་དཔྱད་བྱས་པ་ཡིན་ན། བུད་མེད་དེ་འདི་འདྲའི་འདྲ་བོ་ཞིག་འདུག་བསམ། ད་དེ་ཡིན་ན་ཡང་སྔས་མ་ངས་ད་བུད་མེད་དེ་ལ་སེམས་ཀྱི་ཞེན་ཆགས་ག་རེ་ཅིག་ཆེ་བ་བྱས་པ་ཡིན་ན་བསམ་དུས་དེ་ནི་གཞི་ནས་རྒྱན་ཆ་དེར་བལྟ་དགོས་རེད། ཧོ་ད་སྔས་མ་ཁོ་རང་རང་བཞིན་འདི་རེད། སྔས་མ་ངས་ཡག་པོ་འདུག་བསམ་ས་དེ་རྒྱན་ཆ་འདི་ལྟ་བུ་ཅིག་གོན། དུག་ལོག་འདི་ལྟ་བུ་ཅིག་བཏགས། རྒྱན་ཆ་འདི་ལྟ་བུ་ཅིག་བཏགས། དུག་ལོག་འདི་ལྟ་བུ་ཅིག་གོན། ཨ་ནི་འགྲོ་སྟངས་འདི་ལྟ་བུ་ཅིག་འགྲོ་སོང་བ་ཡིན་དུས་ཨ་ནི་དེའི་རྐྱེན་གྱིས་ནི་ངས་མཛེས་པོ་འདུག་བསམ་པ་ཡིན་གྱི་བསམ་པ་རེད་བསམ་ནས་ཨ་ནི་བུད་མེད་ཀྱིས་བཏགས་པའི་རྒྱན་ཆ་སོགས་ལ་ཡང་ལོགས་ཤིག་ཟུར་ཞིག་ཏུ་ཨ་ནི་རྒྱལ་པོ་ཁྱོད་ཀྱིས་གཟིགས་དང་། ཨ་ནི་རྒྱལ་པོ་ཁྱོད་ཀྱིས་བུད་མེད་གཞོན་ནུ་ལ་སེམས་ཀྱི་ཞེན་ཆགས་དེ་ཆུང་དུ་འགྲོ་གི་རེད་ཟེར་གྱི་རེད། བྱས་ཙང་བུད་མེད་ཟེར་དེ་ལ་སེམས་ཀྱི་ཆགས་ཡུལ་བུད་མེད་དེ་ལ་བལྟ་ན་དེ་ནི་སྐྱོ་བ་སྐྱེས་པ་འདྲ་བོ་ཅིག་རེད་མ་གཏོགས་པའི་ངོ་མ་སེམས་ཀྱི་ཞེན་ཆགས་ཡོང་གི་མ་རེད་ཟེར་བ་རེད། རེད་བ། དཔེར་ན་བཙོག་པ་ལ་ལྟ་བ་གཅིག་པ་རེད་ཟེར་བ་རེད། བཙོག་པ་དེ་ཧ་མ་གོ་ན་ག་རེ་ཡིན་ནའི་ད་ཡིན་མདོག་ཁ་པོ་འདྲ་ཡོད་རེད་དེ། ངོ་མ་ཅིག་ལྟ་ཡོང་དུས་ག་ལ་དེ་ནི་གཞི་ནས་དྲི་མ་ཁ་ཡོང་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད་བ། ཨ་ནི་ག་སོ་རེད། བུད་མེད་ཀྱི་ལུས་དེ་ཡང་ད་ལྟ་ཧོབ་དེ་ག་ལ་ལྟ་ཡོང་དུས་ག་ལ་ཅིག་ག་སོ་རེད། མཛེས་པོ་འདྲ་བོ་ཡོད་རེད་བ། དཔེར་ན་ཐག་རིང་ཤིང་ནགས་ལྟ་བ་ནང་བཞིན་ཐག་རིང་གི་ཤིང་ནགས་དེ་ལྟ་ཡོང་དུས་ཤིང་ཐམས་ཅད་ཤིང་ནགས་མཐུག་པོ་ལྟ་ཡོང་དུས་ག་ལ་རྦད་ཤིང་ཚང་མ་འདྲེས་ཏེ་བསྡད་འདུག་བསམ་བསམ་ཡོང་གི་ཡོད་རེད་དེ། ངོ་མ་ཅིག་ལྟ་ཡོང་དུས་ཤིང་སྡོང་རེ་རེ་བཞིན་དུ་སོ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 ་བསྡད་བསྡད་ཡོད་རེད། དཔེ་དེ་ནང་བཞིན་རེད། ཁོ་ཅིག་ཐག་རིང་གི་མཐོང་སྣང་འདྲ་བོ་རེད་བ། བུད་མེད་དེར་ཧོབ་ཏེ་ལྟ་ཡོང་དུས་ག་ལ་མཛེས་མདོག་ཁ་པོ་ཡོད་རེད་དེ། ངོ་མ་དེ་ནས་དཔྱད་པ་བཏང་ན་ཨ་ནི་དེ་འདྲའི་བཙོག་པ་རེད་དེ་བ་རེད་ཟེར་གོ་རེད། ད་མི་གཙང་བའི་རྫས་36འདུག་བ། ཨ་ནི་ད་ཚང་མ་གྲངས་ཀ་བརྒྱབ་ཐུབ་མ་རེད། རྗེས་མ་ང་ཚོ་སྤྱི་དོན་ཡིག་གཟུགས་སྐབས་ལ་ལེགས་པར་དོགས་བྲིས་ཤེས་ན་དེ་དོགས་བདེ་ས་རེད། འོ་འདི་རེད་བ། དེ་རྫས་36དེ་ད་འདི་ཅི་བུད་མེད་ལབ་མ་གཏོགས་བུད་མེད་ཀྱི་ད་དེ་ད་རྒྱལ་པོ་བདེ་སྤྱོད་བཟང་པོ་བུ་རེད་བ། རྒྱལ་པོ་བདེ་སྤྱོད་བཟང་པོ་ལ་གཙོ་བོ་བཤད་པ་ཡིན་དུས་ཨ་ནི་བུད་མེད་ལ་ལབ་ཤར་མ་གཏོགས་ཡང་བུད་མེད་ཡིན་ན་ཡང་བུ་ལ་དེ་འདྲ་རང་ལབ་དགོས་རེད། དྲི་ང་བ། གོ་དགུ་འདོད་པ། མི་གཙང་བ་རྫས་36ཡོད་པ། གང་དཀའ་བ། པགས་པས་གཡོགས་ཤེས་པ། འོ་དེ་ཚོ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་དགོངས་ཞུ་ལོག་རྒྱུ་རེད། བྱས་ཙང་ཆགས་ཡུལ་བུད་མེད་ལ་བསམ་བློ་བཏང་ན་འདི་ལྟ་བུའི་སྐྱོན་ཡོད་དུས་ད་ཞེན་པ་སྐྱེ་རིན་ཆོག་པ་འདྲ་བོ་ཡོད་མ་རེད་ཟེར་གོ་རེད། དེ་ནི་ད་ཡིན་ན་ཡང་ཅིག་བུད་མེད་ལ་མཛེས་པོ་འདུག་བསམ། དེ་ནི་མཛེས་པོ་བསམ་ཟེར་བུད་མེད་དེ་བདག་པོ་བརྒྱབ། བུད་མེད་དང་འཁྲིག་པའི་བདེ་བ་སྤྱོད་པ་ལ་སོགས་པའི་བྱེད་ཀྱི་ཡོད་རེད་བ། བློ་འཁྲུལ་འགྲོ་དུས། ག་རེ་ཟེར་ན་བུད་མེད་ལ་སེམས་ཀྱི་ཞེན་ཆགས་བྱུང་ནས་འཁྲིག་པའི་བདེ་བ་ལ་སྤྱོད་ན་ཨ་ནི་དཀའ་ངལ་དེ་ལས་ཐར་འགྲོ་གི་རེད་བསམ་གྱི་ཡོད་རེད་དེ། དཀའ་ངལ་དེ་ཐར་གྱི་མ་རེད། ཡང་སྐྱོ་ཆེ་རུ་འགྲོ་གི་རེད་ཟེར་བ་དཔེ་དེ། འདི་དང་ཤེས་པར། ཇི་ལྟར་མཛེ་ཆེན་སྲིན་བུས་ཉེན་པ་ན། བདེ་བའི་དོན་དུ་མེ་ལ་ཀུན་བརྟེན་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའམ་མཁྱེན་པར་མཛོད། ཞེས་པ་སྟེ། ཇི་ལྟར་ཟེར་དཔེར་ན། མཛེ་ཆེན་སྲིན་བུས་ཉེན་པ་ཟེར་ན། མཛེ་ན་མཁན་དེ། མཛེ་གི་ནད་ཀྱི་འབུ་དེ་གིས་གཅིག་ཟ་ཡོང་དུས་སྐབས་ལ་ཟེར་བ་རེད། དཔེ་མི་སྲིད་ཀྱི་ད་ཟབ་ཕྲ་ཞེ་པོ་ལངས་ཡོང་ནས་དཀའ་ལས་ཞེ་པོ་ཡོད་ས་རེད། དཔེ་མི་སྲིད་དཀའ་ལས་ཡོད་རེད། ད་དེ་འདྲའི་གི་དཀའ་ངལ་དེ་ དཀའ་ངལ་དེ་མེའི་འཁྲིས་ལ་ཕྱིན་སོང་བ་ན་ཏོག་ཙམ་མར་འཇམ་འགྲོ་གི་ཡོད་ས་རེད་བ། བྱས་ཙང་ཁོ་དེ་ནས་ད་མེའི་འཁྲིས་ལ་ཕྱིན་བཞག་པ་ཡིན་ན་ད་ཏོག་ཙམ་གཟུགས་པོ་དེ་མར་ལྷོད་དུ་འགྲོ་ས་རེད་བསམ་བྱས། བདེ་བའི་དོན་དུ་གཟུགས་པོ་ལྷོད་དུ་འགྲོ་ས་རེད། ཏོག་སྐྱིད་དུ་འགྲོ་ས་རེད་བསམ་བྱས། དེ་ནས་མེའི་འཁྲིས་ལ་ཕྱིན་ནས་ཀུན་ཏུ་བསྟེན་ཀྱང་ཟེར། མེའི་འཁྲིས་ལ་བསྡད་ནས་ཞེ་པོ་ཅིག་བསྡད་ཤེས་དགོས་རེད་ཟེར་བ་རེད། དེ་རྒྱུ་མཚན་དེ་རེད། དང་པོ་ཏོག་ཙམ་ཨོ་ཟེར་བ་རེད་དེ། དགའ་རབ་དགའ་རབ་བྱས་མི་གཅིག་དེ་དགའ་རབ་དགའ་རབ་ནས་གཅིག་བྱས་འགྲོ་དུས་གོ་ལ་ཞི་བར་མི་འགྱུར་ཟེར་ཡང་། དེ་སྔས་མ་གི་འབུ་ཡར་ལངས་ནས་ཟ་བསྡད་པའི་དཀའ་ངལ་དེ་མེད་པར་མ་ཆགས་ན་ཡང་བསྐྱར་དེ་ལས་ཀྱང་ཤུགས་ཆེ་རུ་སྡུག་ཏུ་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་དེ་དང་འདྲ་བར་འདོད་པ་རྣམས་ལ་ཟེར་ན་བུད་མེད་རྣམས་ལ་སེམས་ཀྱི་ཞེན་ཆགས་བྱས་པ་ཡིན་ན་ཟེར་བ་རེད། ཞེན་ཆགས་བྱས་ནས་འཁྲིག་པའི་བདེ་བ་དང་ལོངས་སྤྱོད་པ་ཡིན་ན་ཡང་། འདོད་པ་རྣམས་ལ་ཆགས་པ་ཟེར་ན་བུད་མེད་ལ་ཆགས་ནས་སེམས་ཀྱི་ཞེན་ཆགས་བྱས་ནས་འཁྲིག་པའི་བདེ་བ་ལ་ལོངས་སྤྱོད་པ་ཡིན་ན་ཡང་། མཛེ་ཅན་མེ་ལ་བརྟེན་པ་དང་འདྲ་བར། དང་པོ་ཅུང་ཟད་ཨོ་ཡོད་པ་ཡིན་ན་ཡང་ག་ལེ་ག་ལེ་བྱས་ནས་དེ་ནི་དཀའ་ངལ་གྱི་རང་བཞིན་ལ་ཚུད་ཀྱི་རེད་མ་གཏོགས་པའི་ཕན་ཐོགས་ཡོད་མ་རེད། དེའི་སྐོར་རྒྱལ་པོ་ཁྱོད་ཀྱིས་མཁྱེན་པར་མཛོད་ནས་སྤང་བྱ་སྤོང་དགོས་ཡ་དང་བླང་བྱ་བླང་དགོས་ཡ་ལ་གཟབ་དགོས་རེད་ཞེས་པ་རེད། ད་འདི་བར་དུ་མདོར་ན་བུད་མེད་དེ་ད་བུད་མེད་ལ་སེམས་ཀྱི་ཞེན་ཆགས་སྤོང་སྟངས་ཅིག་བཤད་པ་རེད་བ། ཡིན་ནའི་འདི་གནས་སྐབས་ཙམ་གྱི་རིང་ལ་རེད་ཟེར་བ་རེད། འདི་ཚོ་བསམ་བློ་བཏང་པ་ཡིན་ན་གནས་སྐབས་གནས་སྐབས་ཅིག་ལ་བུད་མེད་ལ་སེམས་ཀྱི་ཞེན་ཆགས་སྤོང་སྟངས་ཀྱི་བཤད་པ་རེད་མ་གཏོགས། བུད་མེད་ལ་སེམས་ཀྱི་ཞེན་ཆགས་རྩ་བ་ནས་སྤོང་བའི་སྤོང་སྟངས་དེ་གས་མ་རེད་ཟེར་བ་རེད། ད་འོ་ན་བུད་མེད་ལ་སེམས་ཀྱི་ཞེན་ཆགས་སྤོང་བའི་སྤོང་། བུད་མེད་ལ་སེམས་ཀྱི་ཞེན་ཆགས་དེ་རྩ་བ་ནས་སྤོང་དགོས་ན་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ད་དེ་བུད་མེད་ལ་སེམས་ཀྱི་ཞེན་ཆགས་དེ་རྩ་བ་ནས་སྤོང་དགོས་འདུག་ན་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད་ཟེར་བ་རེད། ད་འདི་བཤད་པ་རེད། དོན་དམ་གཟིགས་པར་བགྱི་སླད་དངོས་རྣམས་ལ། ཚུལ་བཞིན་ཡིད་ལ་བགྱིད་པ་དེ་གོམས་མཛོད། དེ་དང་འདྲ་བར་ཡོན་ཏན་ལྡན་པ་ཡི། ཆོས་གཞན་འགའ་ཡང་མཆིས་པ་མ་ལགས་སོ། མ་ལགས་སོ་ཞེས་པ་སྟེ་ཟེར་བ་རེད། དོན་དམ་ཟེར་ན་སྟོང་ཉིད་རེད། གཟིགས་པར་བགྱི་སླད་ཟེར་ན་ཧ་གོ་བའི་ཕྱིར་དུ་ཟེར་བ་རེད། དོན་དམ་གཟིགས་པར་བགྱི་སླད་ཟེར་ན་ད་ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཧ་གོ་བའི་དོན་དུ་ཟེར་བ་རེད། དོན་དམ་གཟིགས་པར་བགྱི་ཧ་གོ་བའི་དོན་དུ། དེ་ནས་དང་པོར་དེ་ནས་ཕྱི་ནང་གི་དངོས་པོ་རྣམས་ལ་དབུ་མའི་རིགས་པས་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། བརྟག་དཔྱད་བྱས། བྱས་པའི་རྗེས་སུ་ཚུལ་བཞིན་ཡིད་ལ་བྱེད་པ་ཟེར་ན་བྱས་ནས་བརྟག་དཔྱད་བྱེད་ཡོང་དུས་གང་ལ། དེ་ནི་ཕྱི་ནང་གི་དངོས་པོ་རྣམས་ཡོད་མེད་ལ་སོགས་པ་གང་དུ་ཡང་མ་གྲུབ་པ་སྤྲོས་བྲལ་སྟོང་པ་ཉིད་ཀྱི་དོན་ཅིག་ཧ་གོ་ཡོང་གི་རེད་ཟེར་གི་རེད། འདི་ཧ་གོ་སོང་ན་ཧ་གོ་བའི་དོན་དེ་རྩེ་གཅིག་ཏུ་ད་ཚུལ་བཞིན་ཡིད་ལ་བྱེད་པ་ཟེར་ན་རྩེ་གཅིག་ཏུ་དེའི་སྟེང་དུ་བསམ་བློ་བཏང་དགོས་རེད་ཟེར། བཏང་ནས་གོམས་མཛོད་ཟེར། ཡང་ནས་ཡང་དུ་ཆོས་ཀྱི་གནས་ལུགས་སྟོང་པ་ཉིད་དོན་དེ་སེམས་ལ་གོམས་ཆ་སྤྲད་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་བུད་མེད་ལ་སེམས་ཀྱི་ཞེན་ཆགས་ཡོད་པ་དེ་རྩ་བ་ནས་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། དེ་དང་འདྲ་བ་རེད་ཟེར་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་འདྲ་བའི་ཡོན། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡོན་ཏན་དེ་དང་འདྲ་བའི། དེ་དང་འདྲ་བར་ཡོན་ཏན་ལྡན་པ་ཡི་ཆོས་གམ། དེ་དང་འདྲ་བ་ཡི་ཡོན་ཏན་ལྡན་པ་ཡི་ཆོས་གཞན་མེད་ཟེར་དུས། སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་འདྲ་བའི། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་འདྲ་བའི་ཡོན་ཏན་ལྡན་པ། ཡོན་ཏན་ལྡན་པ་ཟེར་ན་ཡོན་ཏན་ཞེས་པའི་དོན་དག་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་འདྲ་བའི་ཡོན་ཏན་གཅིག་ཡོན་ཏན་ལྡན་པ་ཡི་ཆོས་ཟེར་མདོར་ན་ཡོན་ཏན་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་འདྲ་བའི་ཡོན་ཏན་ཁོ་དང་འགྲན་བསྡུར་བྱེད་ཐུབ་མཁན་གཅིག་ད་འགའ་ཡང་ཟེར་ན་ད་ཡུལ་དུས་གྲུབ་མཐའ་ག་བ་ལ་ཕྱིན་པ་ཡིན་ན་ཡང་མཆིས་པ་མ་ལགས་སོ་ཟེར་ཡོད་མ་རེད་ཟེར་གོ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ལས་ལྷག་པའི་ཡོན་ཏན་དགེ་བའི་ཡོན་ཏན་གཅིག་རྩ་བ་ནས་ཡོད་མ་རེད། ད་དགེ་བ་ཐམས་ཅད་ཀྱི་རྒྱལ་པོ་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་ལ་ཁ་གཏད་གཅོག་ཐུབ་མཁན་རྩ་ནས་ཡོད་མ་རེད་ཟེར་བ་རེད། ཇི་ལྟར་ནས་བུད་མེད་ལ་སེམས་ཀྱི་ཞེན་ཆགས་སྐྱེས་སོང་ན་དེ་སྤོང་བའི་ཆེད་དུ་མི་སྡུག་པའི་ཏིང་ངེ་འཛིན་དེ་ཡག་པོ་དེ་རེད་དེ། ཡིན་ན་ཡང་གནས་སྐབས་ཅིག་རིང་ལ་རེད་ཟེར་བ་རེད། བུད་མེད་དེ་མི་གཙང་བ་སྒོམ་བཞག་པ་ཡིན་ན་ཡང་གནས་སྐབས་ཀྱི་རིང་ལ་ད་བུད་མེད་ལ་སེམས་ཀྱི་ཞེན་ཆགས་དེ་ཆུང་དུ་འགྲོ་གི་རེད་དེ། ཡིན་ན་ཡང་ཁ་སོ་རེད། དེ་རེད་རྩ་བ་ནས་ཕྱིན་ཡོད་མ་རེད། ཡང་མཚམས་ཅིག་ལ་ཡང་ད་ལྟ་མེད་ན་ཡང་ལངས་ཡོང་གི་རེད། ད་རྩ་བ་ནས་མེད་པར་བཟོ་དགོས་ན་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད། དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་འདྲ་བའི་དགེ་བའི་ཡོན་ཏན་གཞན་གང་ཡང་ཡོད་མ་རེད། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་བ་རེད། ད་མདོར་ན་ལྟ་བ་ཟེར་དེ་རེད་བ། ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ང་རང་ཚོ་རྡོ་རྗེ་གདན་ལྟ་བུའི་གནས་སྐོར་ལ་ཕྱིན་སོང་ན། གལ་ཆེ་ཤོས་དེ་ད་ལྟ་བ་རྣམ་པར་དག་པ་རྒྱུད་ལ་སྐྱེ་བའི་སྨོན་ལམ་བཏབ་ཡ་དེ་གལ་ཆེན་པོ་ཡིན་ས་རེད། གལ་ཆེ་ཤོས་དེ་ད་དཀའ་ལས་ཁག་ཤོས་འདི་རེད་དེ་རེད། ད་སྤྱིར་བཏང་ནས་སྙིང་རྗེ་དང་བྱམས་པ་བྱམས་སྙིང་རྗེ་ལ་སོགས་པ་ཨེ་ནི་གལ་ཆེན་པོ་རེད་དེ། དེའི་ནང་ནས་ཀྱང་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེ་ཤོས་རེད་བ། ཨེ་ནི་འདི་ད་ལམ་སང་འདྲ་སྐྱེ་ཡོང་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན། སྐྱེ་བ་མང་པོའི་རིང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་ཀྱི་ཡོང་ཡ་ཅིག་རེད་མ་གཏོགས་པའི་སློབ་སྦྱོང་བྱས་ནས་ཡོང་ཡ་གཅིག་པུ་ཡིན་ས་མ་རེད། བྱས་ཙང་ད་སློབ་སྦྱོང་ཡང་བྱས། ཚོགས་ཡང་བསགས། བླ་མའི་བྱིན་རླབས་འཛོམས་པ་ལ་སོགས་པའི་རྐྱེན་འཕྲད་སོང་ན་གཞི་ནས་ལྟ་བ་རྣམ་པར་དག་པ་རྒྱུད་ལ་སྐྱེ་ཡོང་གི་ཡོད་ས་རེད། བྱས་ཙང་དེ་རྒྱུད་ལ་སྐྱེས་སོང་ན་དེ་ནི་ད་ག་རེ་ཡིན་ནའི་འགྲིག་འགྲོ་གི་རེད། ཁ་ཚིག་འདི་སྔོན་ལ་ཁ་སང་ཕྱིན་སོང་། ད་གིན་རེད་བ། བཞི་བརྒྱ་པའི་རེད་བ། ཚུལ་ཁྲིམས་ཉམས་ན་ལས་སླ་གི་རེད་དེ། ལྟ་ལས་ཉམས་པ་རྩ་ནས་འགྲིག་ཉམས་ན་རྩ་ནས་འགྲིག་གི་མ་རེད་ཟེར་དེ་རེད་བ། ཁྱེད་ལྟ་བ་རྣམ་པར་དག་པ་དེ་གལ་ཆེན་པོ་ཡིན་དུས། ཨེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་རེད་ཟེར་བ་རེད། དེ་ནས་འོག་གི་ཚིགས་བཅད་དེ་གི་འདི་ལབ་གི་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་དང་ཚུལ་ཁྲིམས་རྣམ་པར་དག་པ་ཡོད་པ་ཡིན་ན། དེ་ནས་ད་ཅིག་རིགས་མཐོ་པོ་མེད་ན་ཡང་། གཟུགས་མཛེས་པོ་མེད་ན་ཡང་། མི་ཐམས་ཅད་ཀྱིས་བཀུར་སྟི་གུས་ཞབས་ཞུ་གི་རེད། ཨེ་ནི། རིགས་མཐོ་པོ་ཡིན་པ་དང་གཟུགས་མཛེས་པོ་ཡིན་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དང་ཚུལ་ཁྲིམས་རྣམ་དག་མེད་ན་ཁོ་ལ་དགའ་པོ་བྱེད་མཁན་གང་ཡོང་གི་མ་རེད་ཞེས་པ་དེ་དེ་རེད། དེ་རེད། དེ་བཤད་ཀྱི་འདུག་ཨ། དེ་ཚིགས་བཅད་དེ་གི་སྐྱེས་བུ་རིགས་གཟུགས་མཐོ་དང་ལྡན་རྣམས་ཀྱང་། ཤེས་རབ་ཚུལ་ཁྲིམས་བྲལ་བ་བཀུར་མ་ལགས། སྐྱེས་བུ་རིགས་གཟུགས་མཐོ་དང་ལྡན་རྣམས་ཀྱང་། ཤེས་རབ་ཚུལ་ཁྲིམས་བྲལ་བ་བཀུར་མ་ལགས། དེ་ལྟའི་གང་ལ་ཡོན་ཏན་དེ་ཉིད་དེ། དེ་ནི་ཡོན་ཏན་གཞན་དང་བྲལ་ཡང་མཆོད་བྱེད་པ་སྟེ་ཟེར་བ་རེད། སྐྱེས་བུ་ཟེར་ན་མི་རེད་བ། མི་ཁ་ཤས་ཨ་ནི་རིགས་མཐོ་པོ། རྒྱལ་པོའི་རིགས་ལྟ་བུ། བྲམ་ཟེའི་རིགས་ལྟ་བུ་ཡིན་མཁན་ཡིན་ན་ཡང་། དེ་ནི་ཤེས་རབ་ཚུལ་ཁྲིམས་བྲལ་བ། ཤེས་རབ་ཚུལ་ཁྲིམས་བྲལ་བ་ཡིན་ན་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་ཡང་གི་ཡོན་ཏན་ཡང་མེད། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་ཡང་མེད་ན། དེ་འདྲའི་ད་རིགས་མཐོ་པོ་ཡིན་པའི་རྒྱུ་མཚན་གྱིས་བཀུར་མ་ལགས་ཟེར། ཁོ་ལ་གུས་ཞབས་བྱེད་མཁན་གང་ཡོང་གི་མ་རེད་ཟེར་བ་རེད། དེ་ནི་གཟུགས་ཟེར་རེད། ད་གཟུགས་ཧ་ཅང་མཛེས་པོ་ཡོད་པ་ཡིན་ན་ཡང་ཟེར་བ་རེད། གཟུགས་ཧ་ཅང་མཛེས་པོ་ཡོད་པ་ཡིན་ན་ཡང་། སྟོང་ཉིད་རྟོགས་ཤེས་རབ་ཚུལ་ཁྲིམས་གཅིག་པ་རེད་ཡ། སྟོང་ཉིད་རྟོགས་པའི་ཤེས་རབ་ཡང་མེད། ཚུལ་ཁྲིམས་རྣམ་པར་དག་པའི་ཡོན་ཏན་ཡང་མེད་པ་ཡིན་ན་ཟེར་བ་རེད། བཀུར་མ་ལགས་ཟེར། ཁོ་ལ་གུས་ཞབས་བྱེད་མཁན་གང་ཡོང་གི་མ་རེད་ཟེར་བ་རེད། ད་ག་ནང་བཞིན། མཐོ་དང་ལྡན་རྣམས་ཀྱང་ཟེར། མཐོ་དང་ལྡན་རྣམས་ཀྱང་ཟེར་ན་མཁས་པ། མཁས་པ་ཡིན་པ་ཡིན་ན་ཡང་སྤྱིར་བཏང་ནས་ཤེས་བྱ་ལ་མཁས་པ་ཡིན་ན་ཡང་ཟེར་བ་རེད། མཐོ་དང་ལྡན་རྣམས་ཀྱང་སྤྱིར་བཏང་གི་ཤེས་བྱ་ལ་མཁས་པ་ཡིན་ན་ཡང་། དགོས་ཡ་གི་ཤེས་རབ་ཚུལ་ཁྲིམས་བྲལ་བ་ཟེར། ཤེས་རབ་བྲལ་བ་ཚུལ་ཁྲིམས་བྲལ་བ་ཟེར་བ། ཤེས་རབ་བྲལ་བ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡང་མེད། ཚུལ་ཁྲིམས་བྲལ་བ་ཟེར་ན་ཚུལ་ཁྲིམས་རྣམ་པར་དག་པ་ཡང་མེད་ན། དེ་འདྲའི་མེད་མཁན་མི་དེ་ལ་བཀུར་མ་ལགས་ཟེར་ན་གུས་ཞབས་བྱེད་མཁན་གང་ཡོང་གི་མ་རེད་ཟེར་བ་རེད། འོ་དེ་འདྲའི་རེད། བྱས་ཙང་དེ་འདྲ་རེད་བ། རྒྱུ་མཚན་དེ་ལྟ་བས་ན་ཟེར། མི་གང་ལ། ད་ལྟ་གོང་དུ་ཞུས་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡོན་ཏན་ཡང་ཡོད་པ། ཚུལ་ཁྲིམས་རྣམ་པར་དག་པའི་ཡོན་ཏན་ཡོད་པ་ཡིན་ན། དེ་ལྟ་བུའི་ཡོན་ཏན་འདི་ཉིད་དང་ལྡན་མཁན་གྱི་མི་དེ་ལ་ནི་ཟེར་བ་རེད། ཡོན་ཏན་གཞན་བྲལ་ཟེར། ཡོན་ཏན་གཞན་བྲལ་ཟེར་ན་ཡོན་ཏན་གཞན་རིགས་མཐོ་པོ་ཡང་མེད་པ། ཨ་ནི་གཟུགས་མཛེས་པོ་ཡང་མེད་པ། སྤྱིར་བཏང་གི་ཤེས་བྱ་ལ་མཁས་པ་མ་ཡིན་ན་ཡང་། ཨ་ནི་འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་མཆོད་ཟེར་ན་གུས་ཞབས་བྱེད་ཀྱི་རེད་ཟེར་བ་རེད། འོ་འདི་ཚོ་ལ་བསམ་བློ་བཏང་ན་ཡང་། ཨ་ནི་སྤྱི་ཚོགས་ཀྱི་ནང་གི་འགྲོ་སྟངས་འདི་ལ་བསམ་བློ་བཏང་ན་ཡང་། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེན་པོ་ཡིན་པ། དེ་ནི་ཉོན་མོངས་ཀྱི་ས་བོན་སྤོང་བའི་སྐོར་ལ་བསམ་བློ་བཏང་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེན་པོ་རེད་ཟེར་བ་རེད། ད་དེ་ནི་འཇིག་རྟེན་ཆོས་བརྒྱད་མགོ་སྙོམས་བྱེད་དགོས་པའི་སྐོར་ཞིག་འདུག་འདི་ག་རེ་ཟེར་ན། འདི་གལ་ཆེན་པོ་ཡིན་ས་རེད། འདི་ད་མ་གཞི་ཚང་མ་གལ་ཆེན་པོ་རེད་བ། དེ་རེད། ད་འཇིག་རྟེན་གྱི་ཆོས་བརྒྱད་དེ་ལ་རྒྱལ་པོ་ཁྱོད་མགོ་སྙོམས་བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་ཀྱི་རེད་བ། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་བཅས་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པར་མགོ་སྙོམས་མཛོད། ཅེས་པ་སྟེ། འདི་འཇིག་རྟེན་མཁྱེན་པ་ཟེར་རྒྱལ་པོ་ལ་ཟེར། རྒྱལ་པོ་དེ་ད་ཁོ་སྤྱི་ཚོགས་ཀྱི་གནས་ཚུལ་འདྲ་བོ་དེ་ཆ་ཚང་ཧ་གོ་གི་ཡོད་རེད་བ། བྱས་ཙང་འཇིག་རྟེན་མཁྱེན་པ་ཟེར་ལབ་པ་རེད། རྒྱལ་པོ་ཁྱོད་འཇིག་རྟེན་མཁྱེན་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱལ་པོ་ཁྱོད་དཔེ་སྤྱི་ཚོགས་ཀྱི་གནས་ཚུལ་འདྲ་བོ་དེ། སྤྱི་ཚོགས་ཀྱི་འབངས་མི་སེར་སྤྱི་ཚོགས་ཀྱི་གནས་ཚུལ་འདྲ་བོ་དེ་རྒྱལ་པོ་ཁྱོད་ཆ་ཚང་ཤེས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ངས་རྒྱལ་པོ་ཁྱོད་ལ་ཨ་ནི་ཅིག་གོ་གནས་འདྲ་བོ་ཅིག་ལ་ཨ་ ཨ་ནི་འཇིག་རྟེན་མཁྱེན་པ་ཟེར་མིང་བཏགས་ཀྱི་ཡིན་ཟེར་བ་རེད། མདོར་ན་རྒྱལ་པོ་ཁྱོད་ལབ་པ་རེད། རྒྱལ་པོ་ཁྱོད་ད་སྐྱིད་པོ་ཡོང་དགོས་འདུག་ན་ཟེར་བ་རེད། རྒྱལ་པོ་ཁྱོད་སྐྱིད་པོ་ཡོང་དགོས་འདུག་ན། ཨ་ནི་ཁྱོད་རྒྱལ་པོ་འདི་ལ་ཨ་ནི་མགོ་སྙོམས་བྱེད་དགོས་རེད་ཟེར་བ་རེད། ད་བདག་གི་ཡུལ་མིན་པར་ཟེར་ཡ་ཁྱེར་འོང་ནས་བདག་གི་ཡུལ་རེ་རེ་བཞིན་དུ་སྦྱར། རྙེད་དང་རྙེད་དང་མ་རྙེད་ལ། བདག་གི་ཡུལ་མིན་པར་མགོ་སྙོམས་མཛོད། བདེ་དང་མི་བདེ་ལ། བདག་གི་ཡུལ་མིན་ཀྱང་མགོ་སྙོམས་མཛོད། སྙན་དང་མི་སྙན་ལ། བདག་གི་ཡུལ་མིན་མགོ་སྙོམས་མཛོད། བསྟོད་སྨད་ལ། བདག་གི་ཡུལ་མིན་མགོ་སྙོམས་མཛོད་ཟེར་སྦྱར་ནས། དེ་ན་ནས་རྙེད་དང་མ་རྙེད་ཟེར་ན་ལོངས་སྤྱོད་ལ་སྦྱར་བ་རེད། བདེ་དང་མི་བདེ་ཟེར་ན་ཚོར་བ་ལ་སྦྱར་བ་རེད། སྙན་དང་མི་སྙན་ཟེར་ན་ཐག་རིང་གི་སྐད་གྲགས་དང་སྐད་གྲགས་མེད་པ་ལྟ་བུ་རེད། བསྟོད་སྨད་ཟེར་ན་དངོས་སུ་བསྟོད་སྨད་ཀྱི་སྐད་ཆ་བཤད་པ་རེད་བ། བྱས་ཙང་ད་རྒྱལ་པོ་ཁྱོད་ཀྱིས་ནམ་རྒྱུན་ནས་ཨ་ནི་ཉིན་རེ་ཉིན་རེའི་འཚོ་བ་སྐྱེལ་བའི་སྐབས་སུ། ཨ་ནི་ཁྱོད་རང་ལ་དེ་ནས་བསམ་ཚུལ་མ་འདྲ་བ་གཉིས་ཡོང་གི་རེད་ཟེར་བ། བདག་གི་བསམ་ཚུལ་མ་འདྲ་བ་གཉིས་ཡོང་གི་རེད་ཟེར་བ་རེད། དཔེར་ན་རྒྱལ་པོ་ཁྱོད་ལ་ཨ་ནི་རྙེད་པ་ཟེར་ན་ལོངས་སྤྱོད་རེད་བ། རྒྱུ་ནོར་ལོངས་སྤྱོད་སྤྲད་མཁན་བྱུང་ན་ནི་ད་འགྲིག་སོང་བསམ་པ་རྒྱལ་པོ་ཁྱོད་དགའ་པོ་ཡོང་གི་རེད་བ་ཟེར་བ་རེད། མ་རྙེད་ཟེར་ན་ད་ཡང་རྒྱལ་པོ་ཁྱོད་ལ་དེ་འདྲ་མི་སེར་གྱི་ཅ་ལག་ཕུལ་མཁན་འདྲ་བོ་ཅིག་མ་བྱུང་པའི་སྐབས་སུ་ནི་རྒྱལ་པོ་ཁྱོད་ད་རེད་མ་སོང་ཟེར་ནས་སེམས་མ་སྐྱིད་པ་ཡོང་གི་འདུག་བ་ཟེར་བ་རེད། ད་འདི་བྱུང་སོང་ན་ཚར་ཚར་རེད། རྒྱལ་པོ་ཁྱོད་སྐྱིད་པའི་དུས་ཚོད་ཤར་གི་མ་རེད་ཟེར་བ་རེད། བྱས་ཙང་ད་འོ་ན་ག་རེ་བྱེད་དགོས་རེད་ཟེར་ན། བདག་གི་ཡུལ་མིན་པར་ཟེར་ན། བདག་གི་ཡུལ་མིན་པར་ཟེར་ན་ད་ལྟའི་བསམ་བློ་གཉིས་དེ་ཟེར་བ་རེད། ཅ་ལག་སྤྲད་མཁན་བྱུང་ན་འོ་འགྲིག་སོང་བསམ་བསམ་གྱི་དགའ་བའི་བསམ་བློ། ཅ་ལག་སྤྲད་མཁན་མ་བྱུང་ན་ད་སྤྲད་མཁན་མ་བྱུང་ཟེར་ནས་མ་དགའ་བའི་བསམ་བློ་དེ། ཁྱོད་རང་རྒྱལ་པོ་ཁྱོད་བདག་གི་ཡུལ་མིན་པར་ཟེར། རྒྱལ་པོ་ཁྱོད་རང་གི་བསམ་བློའི་ནང་ལ་རྩ་བ་ནས་འཁོར་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། དེ་ཉིད་རྩ་ནས་འཁོར་མ་བཅུག་པར་བྱས་ནས། སྤྲད་ན་ཡང་དེ་ལ་དགའ་ཚོར་མེད་པ། མ་སྤྲད་ན་ཡང་དེ་ལ་ཨ་ནི་ཅིག་མ་དགའ་བ་མེད་པ་བྱུང་ན་ད་མགོ་སྙོམས་པ་རེད། ཅ་ལག་བྱུང་ན་དགའ་བ། ཅ་ལག་དགའ་བ་ཡང་མེད་པ། ཅ་ལག་སྤྲད་མཁན་མ་བྱུང་ན་མི་དགའ་བ་ཡང་མེད་ན་ད་མགོ་སྙོམས་སོང་ར། ཏག་ཏག་ཁོ་ར་མ་ཆ་སྙོམས་འདྲ་བོ་བྱས་སོང་རེད། ཆ་སྙོམས་འདྲ་བོ་དེ་འདྲའི་ཆ་སྙོམས་བྱེད་ཐུབ་པ་བྱེད་ཟེར་དགོས་རེད། བྱས་ཙང་བདག་གི་ཡུལ་མིན་པར་ཟེར་ན་ང་རང་ཚོ་འདྲ་བོ་ཡོང་ན་ཡོང་གི་རེད་བ། ཅིག་སྤྲད་མཁན་བྱུང་པ་ཡིན་ན་ནི་དགའ་ཡོང་གི་རེད། སྤྲད་མཁན་མེད་ན་ནི་སྡུག་འགྲོ་གི་རེད་བ། དེ་རེད། དེ་རེད། ཡིན་ན་ཡང་ད་དེ་གཉིས་བྱུང་ན་དེ་ནི་འཇིག་རྟེན་པའི་བསམ་ཚུལ་དང་གཅིག་པ་གཅིག་རྐྱང་རེད། འཇིག་རྟེན་མི་ནག་དཀྱུས་མ་གི་བསམ་ཚུལ་དང་གཅིག་པ་གཅིག་རྐྱང་ཆགས་སོང་བ་རེད། བྱས་ཙང་ཐར་པའི་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་དང་ཨ་ལས་ཕར་བཞག་ཤོག་ཨ་ནི། ཉི་མ་གཅིག་གི་མི་ཚེའི་སྤྱི་ཚོགས་ནང་ལ་མི་ཚེ་སྐྱེལ་བའི་སྐབས་སུ་ཡང་དེ་ནི་ད་མ་སྐྱིད་པ་ཆགས་ཚར་རེད་ཟེར། སེམས་མ་སྐྱིད་པ་ཆགས་འགྲོ་གི་རེད་ཟེར། སེམས་མ་སྐྱིད་པ་ཆགས་སོང་ན་དེ་ནི་ཁོང་ཁྲོ་ལངས་ཡོང་གི་རེད། དེ་ནི་སྡུག་རུས་སྡུག་རྩུབ་ཡོང་གི་རེད་ཟེར་གི་རེད། བྱས་ཙང་དེ་ཡིན་དུས་གང་ལ་རྙེད་དང་མ་རྙེད་ཟེར་དུས་ད། རྙེད་དང་མ་རྙེད་བདག་གི་ཡིད་ཡུལ་མིན་པར་ཟེར་དུས་ཨ་ནི། རྙེད་པ་དང་མ་རྙེད་ཟེར། རྙེད་ན་དགའ་དགོས་ཡ་དང་མ་རྙེད་ན་སྡུག་དགོས་ཡ་གི་བསམ་ཚུལ་གཉིས་པོ་དེ་བདག་གི་ཡིད་ཡུལ་མིན་པར་ཟེར་ན་རྒྱལ་པོ་ཁྱོད་རང་གི་བསམ་བློའི་གི་ནང་ལ་ཟུར་ཙམ་ཅིག་འཁོར་མ་བཅུག་ནས་ཨ་ནི་དེའི་སྟེང་དུ་དེ་ནས་སྤྲད་ན་ཡང་། ཅ་ལག་རག་ན་ཡང་དགའ་བ་མེད་པ། མ་རག་ན་ཡང་མི་དགའ་བ་མེད་པ། མགོ་སྙོམས་དེ་འདྲ་བྱེད་ཐུབ་པ་ཡིན་ན་དེ་ནི་རྒྱལ་པོ་ཁྱོད་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་སྐྱིད་པོ། སེམས་སྐྱིད་པོ་བྱུང་ན་གནས་སྐབས་གཞན་དག་ཕར་བཞག་ན་རྒྱལ་པོ་ཁྱོད་གཉིད་ཡང་སྐྱིད་པོ་ཁུག་གི་རེད་ཟེར་གོ་རེད། འོ་ད་འདི་གལ་ཆེན་པོ་རེད་ཟེར་གོ་རེད། དེ་ནི་བདེ་དང་མི་བདེ་གཅིག་པ་གཅིག་རྐྱང་རེད། བདེ་དང་མི་བདེ་ཟེར་དུས་ལུས་བདེ་པོ་བྱུང་སོང་ན། ད་ང་སྐྱིད་པོ་ཡིན་བསམ་སོང་། ལུས་བདེ་པོ་ཏོག་ཙམ་མི་བདེ་བ་བྱུང་སོང་ན་འོ་ད་ན་གི་འདུག་དཔེ་བསགས་སོང་བསམ་ནས་ཨ་ནི་སེམས་ཁྲལ་བྱེད་བསྡད་པ་ཡིན་ན་ཟེར་གོ་རེད། དེ་ནི་ཡིད་མི་བདེ་བ་ཆགས་འགྲོ་གི་རེད། ཡིད་མི་བདེ་བ་ཆགས་སོང་ན་དེ་ཁོང་ཁྲོ་ལ་སོགས་པའི་སྐྱོན་ཐམས་ཅད་སླེབས་ཡོང་གི་རེད་བ། འོ་དེ་ནི་སྡུག་རུས་མ་ཚད་ཡོང་གི་རེད་དེ། བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་ལུས་བདེ་པོ་བྱུང་ན་ཡང་དགའ་བ་ཡང་མེད་མཁན། ལུས་མི་བདེ་བ་དེ་ནི་བྱུང་སོང་ན་མི་དགའ་བ་ཡང་མེད་མཁན་གཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་བདེ་དང་མི་བདེ་ལ་བདག་གི་ཡུལ་མིན་མགོ་སྙོམས་སུ་སྦྱར་དགོས་པ་ཡིན་དུས། དེ་ནས་བདེ་བ་བྱུང་སོང་ན་ད་ཡག་པོ་བྱུང་སོང་བསམ་བསམ་གྱི་བསམ་བློ་དེ་དང་། སྡུག་བསྔལ་བྱུང་སོང་ན་ད་རྩ་ནས་འགྲིག་མི་འདུག་བསམ་པའི་བསམ་བློ་གཉིས་པོ་དེ་རྒྱལ་པོ་ཁྱོད་ཀྱི་བསམ་བློའི་ནང་ལ་ཟུར་ཙམ་ཅིག་འཁོར་མ་བཅུག་ནས། ད་བདེ་ན་ཡང་དགའ་བ་མེད་པ། མི་བདེ་ན་ཡང་མི་དགའ་བ་མེད་པ། དེ་འདྲ་ཅིག་བྱས་པ་ཡིན་ན་ད་བདེ་མི་བདེ་ལ་མགོ་སྙོམས་བྱས་པ་རེད། དེ་བྱས་སོང་དེ་རྒྱལ་པོ་ཁྱོད་སེམས་སྐྱིད་པོ་ཡོང་གི་རེད་ཟེར་གོ་རེད། ད་སྙན་མི་སྙན་ཟེར་ན་ཐག་རིང་། ཕྱི་ལོགས་ལ་སྐད་གྲགས་ཡོད་མེད་སྐད་ཆ་རེད། སྙན་ཟེར་ན་ཕྱི་ལོགས་ལ་སྐད་གྲགས་ཆེན་པོ་ཡོད་པ། ཨ་ནི་མི་སྙན་ཟེར་ན་ཕྱི་ལོགས་ལ་སྐད་གྲགས་ཆེན་པོ་མེད་པ། ད་ ད་ང་རང་ཚོ་གིས་བྱས་པ་ཡིན་ན་ཕྱི་ལོགས་ལ་སྐད་གྲགས་ཆེན་པོ་ཡོད་རེད། ཡོད་པ་གོ་ན་ནི་སེམས་དགའ་ཡོང་གི་རེད། ཕྱི་ལོགས་ལ་སྐད་གྲགས་ཆེན་པོ་ཞེ་དྲག་མེད་པ། དེ་ནི་སྐད་གྲགས་སྡུག་ཅག་འདྲ་བོ་ཡོད་པ་ན་ནི་དེ་ནི་སེམས་མ་སྐྱིད་པ། སེམས་མ་དགའ་བ་ཡོང་གི་རེད་བ། སྙན་དང་མི་སྙན་ཟེར། བྱས་ཙང་དེ་ཡོང་གི་རེད་དེ། འདི་ཡོང་སོང་ན་དེ་ནི་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། སེམས་མ་སྐྱིད་པ་ཆགས་སོང་ན་དེ་ནི་ཁོང་ཁྲོའི་ཁ་ལག་ཡོད་ན་མེད་ན་དེ་ཡིན་དུས་དེ་ནི་ཁོང་ཁྲོ་ལངས་པ་ལ་སོགས་པ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་གོ་ན། སྙན་དང་མི་སྙན་བདག་གི་ཡུལ་མིན་པར་མགོ་སྙོམས་མཛོད་ཟེར་ན། ད་ཐག་རིང་ལ་སྐད་གྲགས་ཆེན་པོ་ཡོད་ན། དེ་ནི་དགའ་བོ་དགའ་དགོས་འདྲ་བོ་ཅིག་ཨེ་ནི་ཐག་རིང་ལ་སྐད་གྲགས་སྡུག་ཅག་འདྲ་བོ་ཡོད་ན་ནི་དེ་ནི་མ་དགའ་བ་འདྲ་བོ། དེ་འདྲ་གི་བསམ་བློ་རྒྱལ་པོ་ཁྱོད་ཀྱི་བསམ་བློའི་ནང་ལ་ཟུར་ཙམ་འཁོར་མ་བཅུག་ནས། ད་སྐད་གྲགས་ཡོད་ན་ཡང་དགའ་བའི་བསམ་བློ་མེད། སྐད་གྲགས་སྡུག་ཅག་ཡོད་ན་ཡང་མི་དགའ་བའི་བསམ་བློ་མེད་པ་མགོ་སྙོམས་བྱེད་ཐུབ་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད་ཟེར་བ་རེད། དེ་ནས་བསྟོད་སྨད་ཟེར་དེ་བསྟོད་སྨད་ཟེར་དངོས་སུ་བསྟོད་ར་བཏང་པ་དང་དངོས་སུ་སྨད་ར་བཏང་པ་རེད། དངོས་སུ་ཁ་ཐུག་པར་སོ་སོ་མདུན་ལ་ཡོང་ནས་ཁྱོད་འཇོན་འདུག་ཟེར་ཡོད་དུས་གོ་ལ་དགའ། ཁྱོད་འཇོན་མི་འདུག་ཟེར་དུས་སྡུག་འགྲོ་ཡ་དེ་ལ་བསྟོད་སྨད་ཟེར་གི་རེད་བ། བྱས་ཙང་འདི་ད་ང་རང་ཚོ་ནམ་རྒྱུན་ནས། དངོས་སུ་བསྟོད་ར་བཏང་མཁན་བྱུང་ན་ནི་དགའ་ཡོང་གི་རེད། དངོས་སུ་སྨད་ར་བཏང་མཁན་བྱུང་ན་ནི་སྡུག་ཡོང་གི་རེད་བ། རེད་དེ། ད་རྒྱལ་པོ་ཁྱོད་ཀྱིས་དེ་འདྲ་ཙང་དེ་འདྲ་བྱུང་ན་ད་རྒྱལ་པོ་སྐྱིད་པོ་ཡོང་གི་མ་རེད། བྱས་ཙང་ད། བསྟོད་ན་དགའ་དགོས་འདྲ། སྨད་ན་དངོས་སུ་བསྟོད་ན་དགའ་དགོས་འདྲ། དངོས་སུ་སྨད་ན་མི་དགའ་བ་འདྲ་བའི་བསམ་བློ་གཉིས་པོ་དེ། ཡུལ་མིན་པར་ཟེར་ཟུར་ཙམ་བསམ་བློའི་ནང་འཁོར་མ་བཅུག་པར་ཨེ་ནི་བསྟོད་ན་དགའ་བ་མེད་པ། སྨད་ན་མི་དགའ་བ་མེད་པ་མགོ་སྙོམས་བྱེད་ཐུབ་པ་ཡིན་ན་ཟེར་བ་རེད། དེ་དངོས་གནས་དྲང་གནས་ཀྱི་ཨེ་ནི་རྒྱལ་པོ་ཁྱོད་ད་སྐྱིད་པོའི་རང་བཞིན་ཡོང་གི་རེད་ཟེར་བ་རེད། འོ་འདི་བཤད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་གོང་ནས་ཞུས་ན་ད་འཇིག་རྟེན་མཁྱེན་པ་ཟེར་ན་ད་རྒྱལ་པོ་འཇིག་རྟེན་མཁྱེན་པ་ཟེར། འཇིག་རྟེན་ཟེར་དུས་ད་དེ་རེད་བ། ག་རེ་ཟེར་རེད། སྤྱི་ཚོགས་ཀྱི་ནང་གི་འཇིག་རྟེན་མཁྱེན་པ་ཟེར་ན། རྒྱལ་པོ་ཁྱོད་རང་ཡོད་སའི་གི་སྤྱི་ཚོགས་ཀྱི་ནང་གི་གནས་ཚུལ་དེ་ཚོ་ཆ་ཚང་ཁྱོད་ཀྱིས་ཤེས་ཀྱི་ཡོད་པ་ཡིན་དུས་ད་རྒྱལ་པོ་ཁྱོད་འཇིག་རྟེན་མཁྱེན་པ་ཡང་རེད་ཟེར་བ་རེད། བྱས་ཙང་འཇིག་རྟེན་མཁྱེན་པ་རྒྱལ་པོ་ཁྱོད་ལ་དེ་ནི་ཀླུ་སྒྲུབ་ངས་བསླབ་བྱ་རྒྱག་གི་ཡིན་ཟེར། ག་རེ་རྒྱག་གི་ཡིན་ཟེར་ན། དེ་ནས་འཇིག་རྟེན་གྱི་ཆོས་བརྒྱད་ཟེར་གྱི་ཡོད་རེད་ཟེར། འཇིག་རྟེན་གྱི་ཆོས་བརྒྱད་ཟེར་ན། འཇིག་རྟེན་གྱི་ཆོས་བརྒྱད་ཟེར་ན། དེ་ནས་རྙེད་དང་མ་རྙེད་ལ་སོགས་པ་ཡོད་པ་ཡིན་ན། འཕགས་པའི་ས་ལ་རྩ་བ་ནས་འགྲོ་བཅུག་གི་མ་རེད། མཐའ་གཅིག་ཏུ་དེ་ནས་སོ་སྐྱེ་ཐ་མལ་པ་འཇིག་རྟེན་པ་རང་དུ་བསྡད་བཅུག་གི་ཡོད་པ་བསྡད་བཅུག་གི་རེད། དེ་ཙང་འཇིག་རྟེན་གྱི་ཆོས་བརྒྱད་ལབ་བཞག་པ་རེད་ཟེར་གི་རེད། འཇིག་རྟེན་ཆོས་ག་འདྲ་རེད་ཟེར་ན། དཔེར་ན་རྙེད་པ། ལོངས་སྤྱོད་རྙེད་པ་དང་མ་རྙེད་པ། ལུས་བདེ་བ་དང་མི་བདེ་བ། ཐག་རིང་དུ་སྐད་གྲགས་སྙན་པ་སྐད་གྲགས་ཡོད་པ་དང་། ཐག་རིང་དུ་མི་སྙན་པ་སྐད་གྲགས་སྡུག་ཅག་ཡོད་པ་དང་། དངོས་སུ་རང་ལ་བསྟོད་པ་དང་དངོས་སུ་རང་ལ་སྨད་པ། ཅེས་བགྱིས་པ། ཅེས་བགྱིས་པ་ཅེས་པའི། ཅེས་བགྱིས་པ་ཅེས་པའི་ནི་ལས་ཀ་བྱེད་མཁན་གྱི་འཇིག་རྟེན་གྱི་ཆོས་བརྒྱད་ཡོད་རེད་ཟེར་བ་རེད། འདི་ལ་འཇིག་རྟེན་ཆོས་བསྟོད་སྨད་ལ་སོགས་པ་འཇིག་རྟེན་ཆོས་བརྒྱད་ལབ་དགོས་རྒྱུ་མཚན་དེ། འདི་བརྒྱད་པོ་དེ་ཡོད་ན་འཕགས་པའི་ས་ལ་རྩ་ནས་འགྲོ་བཅུག་གི་ཡོད་ས་མ་རེད། མཐའ་གཅིག་ཏུ་འཇིག་རྟེན་དཀྱུས་མའི་ནང་ལ་བཞག་གི་ཡོད་ས་རེད། བྱས་ཙང་འཇིག་རྟེན་གྱི་ཆོས་བརྒྱད་ཟེར་ལབ་རེད། འདི་འཇིག་རྟེན་ཆོས་བརྒྱད་པོ་དེ། ཨ་ནི་བརྒྱད་པོ་འདིའི་སྐོར་ལ། བདག་གི་ཡིད་ཡུལ་མིན་པར་ཟེར་ན། འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་དེ་རང་གི་བསམ་བློའི་ནང་ལ་ཟུར་ཙམ་ནས་འཁོར་མ་བཅུག་ནས། ད་མགོ་སྙོམས་མཛོད་ཟེར་དུས་མགོ་སྙོམས་མཛོད་ཟེར་ན། ཅིག་ལོངས་སྤྱོད་བྱུང་ན་ཡང་དགའ་བ་མེད་པ། མ་བྱུང་ན་ཡང་མི་དགའ་བ་མེད་པ། དེ་ལ་སོགས་པའི་ཨ་ནི་མགོ་སྙོམས་དེ་རྒྱལ་པོ་ཁྱོད་ཀྱིས་བྱེད་ཐུབ་པ་བྱེད་དགོས་རེད་ཟེར་གི་རེད། དེ་རེད། ད་དཔེ་ཉེན་ཁ་ཆེན་པོ་རེད་འདུག་ང་ཚོ་ད་སྤྱོད་འཇུག་ན་ཁོང་ཁྲོ་སྐོར་ལ་འདི་ཡོང་གི་འདུག་ཨ། ད་དང་པོ་ང་ཚོ་དེ་དགོས་ཀྱི་ཡོད་ས་རེད། ཚེ་འདི་ལ་ཞེན་ཡོང་གི་རེད། ཚེ་འདི་ལ། ཚེ་འདིའི་སྐོར་ལ། མི་ཚེ་འདིའི་སྐོར་ལ་བསམ་བློ་ཅིག་བཏང་ཡོང་དུས་སྒང་ལ། དེ་ནི་འདི་བརྒྱད་པོ་དེ། འདི་བརྒྱད་པོ་དེ་སྐོར་ལ་བསམ་བློ་ཅིག་མ་བཏང་རང་བཏང་ཐུག་གི་ཡོད་རེད། ད་ཚེ་འདི་ལ་ཞེན་སོང་རེད་བ། ཚེ་འདི་ལ་ཞེན་སོང་དུས་ཨེ་ནི་ལོངས་སྤྱོད་དགོས་ཀྱི་ཡོད་རེད། དེ་ནི་ལོངས་སྤྱོད་དགོས་ཀྱི་ཡོད་རེད། ལོངས་སྤྱོད་ཆེད་དུ་དགོས་ཀྱི་ཡོད་པ་ཡིན་དུས་བྱུང་ན་དགའ་གི་ཡོད་རེད། མ་བྱུང་ན་ད་དེ་ནི་མི་ཚེ་འདི་སྟོང་ཟད་འགྲོ་ས་རེད་བསམ་བྱས་དེ་སྡུག་འགྲོ་གི་ཡོད་རེད། ད་ཚེ་འདི་ལ་བསམ་བློ་ཞེ་པོ་བཏང་ཚར་བ་ཡིན་དུས་གཟུགས་པོ་དེ་བདེ་པོ་དགོས་ཀྱི་ཡོད་རེད། གཟུགས་པོ་དེ་ཏོག་ཙམ་མ་བདེ་བྱུང་སོང་སྡུག་འགྲོ་གི་ཡོད་རེད་བ། དེ་ནི་ད་ཚེ་འདི་ཅིག་མིའི་སྤྱི། ཚེ་འདི་ལ་ཞེན་སོང་ན་མིའི་སྤྱི་ཚོགས་ནང་བསྡད་དགོས་རེད། མིའི་སྤྱི་ཚོགས་ནང་བསྡད་ཚར་དུས་སྒང་ལ་ད་སྐད་གྲགས་དགོས་ཀྱི་ཡོད་རེད། སྐད་གྲགས་ཡག་པོ་དགོས་ཀྱི་ཡོད་རེད། སྐད་གྲགས་སྡུག་ཅག་དགོས་ཀྱི་ཡོད་མ་རེད། དེ་ནི་གལ་སྲིད་སྐད་གྲགས་ཡག་པོ་བྱུང་ན་དགའ་གི་ཡོད་རེད། སྡུག་ཅག་བྱུང་ན་ལམ་སང་སྡུག་འགྲོ་གི་ཡོད་རེད། ད་ནང་བཞིན་ཐག་རིང་ལ་སྐད་གྲགས་དགོས་ཀྱི་ཡོད་རེད། ཐག་ཉེ་ས་ལ་དེ་ནི་བསྟོད་ར་བཏང་གི་དགོས་ཀྱི་ཡོད་རེད། འོ་སྨད་ར་བཏང་གི་དགོས་ཀྱི་ཡོད་མ་རེད་བ། འོ་དེ་རེད། ད་འདི་ག་དེ་ཚེ་འདི་ལ་ཞེན་སོང་ན་འཇིག་རྟེན་ཆོས་བརྒྱད་ལ་སེམས་ཀྱི་ཞེན་ཆགས་ཞེ་པོ་སླེབས་ཡོང་གི་ཡོད་ས་རེད། འཇིག་རྟེན་གྱི་ཆོས་བརྒྱད་དེ་ལ་སེམས་ཀྱི་ཞེན་ཆགས་སླེབས་འགྲོ་དུས་སྐོར་ལ་དེ་གཞི་ནས་སེམས་ད་བྱུང་ན་ད་སེམས་སྐྱིད་པོ་ཡོང་གི་རེད་དེ། དེ་ནང་ནས་མ་རྙེད་པ་དང་མི་བདེ་བ་དང་མི་སྙན་པ་དང་སྨད་ར་བཞི་པོ་དེ་སླེབས་ཡོང་དུས་སྐབས་ལ། འཇིག་རྟེན་ཆོས་བརྒྱད་ནང་ནས་དེ་ནས་ཕྱི་མ་བཞི་དེ་སླེབས་ཡོང་དུས་སྐོར་ལ་དེ་ནི་སེམས་མ་སྐྱིད་པ་ཆགས་འགྲོ་གི་རེད་བ། སེམས་མ་སྐྱིད་པ་ཆགས་འགྲོ་དུས་སྐོར་དེ་ནི་གཞི་ནས་ཁོང་ཁྲོ་སླེབས་ཡོང་གི་ཁོང་ཁྲོ་སླེབས་ཡོང་གི་རེད། དེ་ནི་ཁོང་ཁྲོ་སླེབས་སོང་ན། དེ་ནི་རྙོག་དྲ་ཐམས་ཅད་རྩ་བ་དེའི་ཟུག་འགྲོ་འདུག་བ། ཁོང་ཁྲོ་སླེབས་སོང་ན་དེ་ནི་ཁོང་ཁྲོ་དེ་ཤུགས་ཆེར་ཁྲོ་བ་ཆགས། ཁྲོ་བ་ཆགས་འགྲོ་དུས། དེ་ནི་གཞི་ནས་དེ་ནི་ལག་པ་མུར་རྫོག་གཞུས་པ་དང་རྒྱུག་པ་ཁྱེར་ནས་གཞུས་པ་ལ་སོགས་པ་བྱེད་དུས། ཨ་ནི་སྲོག་གཅོད་ལ་སོགས་པའི་ལས་ཡོངས་སུ་གཅོད་པ་དེ་དུས་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདི་ཡོད་ན་ད། དེ་ནི་རྩ་བ་ཁོང་ཁྲོ་བར་དུ་ཐུག་འགྲོ་དུས་སྐོར་ལ་དེ་ནི་ཉེན་ཁ་ཆེན་པོ་བྱེད་དགོས་རེད་བ། འོ་དེ་འདྲའི་རེད། བྱས་ཙང་ང་རང་ཚོ་ད་ཅིག་གཙོ་ཆེ་ཤོས་དེ་ད་མིའི་མི་ཚེ་ཟེར་དེ་མཐུན་རྐྱེན་ཡག་སྡུག་ལ་རག་ལས་ཀྱི་ཡོད་ས་མ་རེད། མིའི་མི་ཚེ་སྐྱིད་པོ་ཡོང་མ་ཡོང་ཟེར་དེ་བསམ་བློ་གཏོང་ཕྱོགས་ཀྱི་རག་ལས་ཀྱི་འདུག་བ། བྱས་ཙང་ད་ཚེ་འདི་ལ་ཞེན་ཆགས་དེ་མེད་ན། འཇིག་རྟེན་གྱི་ཆོས་བརྒྱད་ལ་ཞེན་ཆགས་དེ་རང་བཞིན་གྱིས་བརླག་འགྲོ་གི་ཡོད་ས་རེད། འཇིག་རྟེན་གྱི་ཆོས་བརྒྱད་ལ་ཞེན་ཆགས་དེ་མེད་ན། དེ་ནི་མཐུན་རྐྱེན་འགྲིག་རུང་མ་འགྲིག་རུང་སེམས་སྐྱིད་པོ་ཡོང་གི་ཡོད་ས་རེད། སེམས་སྐྱིད་པོ་སླེབས་སོང་ན་ཁོང་ཁྲོ་ལངས་ཡའི་དུས་ཚོད་ཁྱོན་ནས་ཡོད་མ་རེད། བྱས་ཙང་ད་ང་ཚོ་ཁོང་ཁྲོ་ག་དུས་ལངས་ཀྱི་ཡོད་རེད་ཟེར་དུས་སྐོར་ལ། དེ་ནས་སེམས་མ་བདེ་བ་དེ་ཆགས་དུས་ཁོང་ཁྲོ་ལངས་ཡོང་གི་རེད་བ། སེམས་མ་བདེ་བ་དེ་ག་དུས་ཆགས་ཀྱི་ཡོད་རེད་ཟེར་ན་གྲ་སྒྲིག་གི་ཡོད་མ་རེད། གྲ་མ་འགྲིག་ནས། གྲ་ག་འདྲ་སྒྲིག་གི་ཡོད་མ་རེད་པས་ཟེར་དུས། ཡོང་དགོས་གཞི་དེ་བྱུང་དགོས་རྒྱུ་ཡིན་པ་ལ་ཡོང་དགོས་གཞི་དེ་མ་བྱུང་ནས་ཡོང་མ་དགོས་ན་བསམ་པ་ཞེ་པོ་དེ་སླེབས་ཡོང་དུས་དེ་གྲ་སྒྲིག་གི་ཡོད་མ་རེད། གྲ་མ་འགྲིག་དུས་དེ་ནི་སེམས་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་ཆགས་དུས་དེ་ཁོང་ཁྲོ་ལངས་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ཚོ་གི་སེམས་ལ་བསམ་བློ་གཏོང་ཕྱོགས་འདྲ་པོ་དེ་ད་དེ་འོ་ན་ཚེ་འདི་ལ་སེམས་ཀྱི་ཞེན་ཆགས་འདྲ་པོ་དེ་ག་འདྲ་སྤང་དགོས་རེད་ཟེར་ད། འཆི་བ་མི་རྟག་པ་དེ་སྒོམ་དགོས། མི་རྟག་པ་དེ་སྒོམ་དགོས་ཀྱི་ཡོད་ས་རེད། ཐབས་ཤེས་ཡག་ཤོས་དེ་ཡིན་ས་རེད། སྒོམ་བདེ་ཤོས། ད་སྤྱིར་བཏང་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཐབས་ཟབ་མོ་ཞེ་པོ་ཅིག་རེད་དེ་སྒོམ་དཔེ་ཁག་པོ་འདུག་བ། ཀྱེ་རྡོ་རྗེ་འདྲ་བོ་ཅིག་སྒོམ་ག་ཕྱིན་པ་ཡིན་ན་ནི་དེ་ནི་ཞལ་གྱི་ཕྱག་16་ཅིག་སྒོམ་ཡོང་དུས་སྒང་ལ་གཡས་པ་སྒོམ་དུས་གཡོན་མ་བརྗེད་འགྲོ་གི། གཡོན་མ་སྒོམ་དུས་གཡས་པ་བརྗེད་འགྲོ་གི་རེད། འདི་ཆུ་རུ་ཆུར་གི་མེད་པ་ཅིག་ཁག་པོ་རེད་དེ། ད་མི་རྟག་པ་དེ་སྒོམ་ཐུབ་པ་ཡིན་ན། དེའི་རྐྱེན་བྱས་ནས་ཚེ་འདི་ལ་སེམས་ཀྱི་ཞེན་ཆགས་དེ་ཆུང་འགྲོ་གི་ཡོད་ས་རེད། སེམས་ཀྱི་ཞེན་ཆགས་དེ་ཆུང་སོང་ན་འཇིག་རྟེན་གྱི་ཆོས་བརྒྱད་དེ་ལ་དེ་ནས་ཞེན་ཆགས་ཆུང་འགྲོ་གི་ཡོད་རེད། འཇིག་རྟེན་གྱི་ཆོས་བརྒྱད་ལ་ཞེན་ཆགས་ཆུང་འགྲོ་དུས་དེ་ནས་སེམས་མ་སྐྱིད་པ་ཟེར་དེ་ཡོང་གི་ཡོད་ས་མ་རེད། སེམས་ག་དུས་ནས་སྐྱིད་པོ་བསྡད་ཀྱི་ཡོད་རེད། སེམས་སྐྱིད་པོ་བསྡད་སོང་ན་དེ་ནས་ཁོང་ཁྲོ་ལ་ཁ་ལག་མེད་པ་ཡིན་དུས་ཁོང་ཁྲོ་གི་ཤི་རྒྱུ་རང་རེད་དེ་བ་རེད། ལྟོགས་ཤི་ཐེབས་རྒྱུ་རང་རེད་བ། ཨ་ནི་ཁོང་ཁྲོ་མེད་པ་ཆགས་འགྲོ་དུས་དེ་ནི་གནས་ཚུལ་ཡོང་གི་རེད་ཟེར་བ་རེད། ད་དེ་གལ་ཆེན་པོ་ཡིན་ས་རེད། ཨོ་ད་འདི་ཚོ་ད་འདི་འཇིག་རྟེན་ཆོས་བརྒྱད་ལ་མགོ་སྙོམས་བྱེད་སྟངས་སྐོར་འདྲ་པོ་དེ་སྤྱོད་འཇུག་ནང་བྱུང་འདུག་བ། སྤྱོད་འཇུག་ནང་ལ་ཨ་ནི་མང་པོ་འདུག་སྤྱོད་འཇུག་ནང་ལ་ཤཱནྟི་ཆོས་སྡེ་གསུང་གི་འདུག་འདི་ཚོ་སྤྱོད་འཇུག་ནང་དཔེར་ན་དེ་ནས་སོ་སོ་ལ་བསྟོད་ར་བཏང་མཁན་བྱུང་པ་ཡིན་ན། ང་བསྟོད་ནས་དགའ་དགོས་ཅི་རེད། ང་ལ་སྨད་ར་བཏང་མཁན་ཅིག་ཡོད་རེད་ཟེར་བ་རེད། ཡང་སྨད་ར་བཏང་མཁན་ཅིག་སླེབས་ཡོང་དུས་ང་སྨད་ན་མི་དགའ་ཅི་དགོས་རེད། ང་ལ་བསྟོད་ར་བཏང་མཁན་ཡོད་རེད་ཟེར། ཚིགས་བཅད་འདི་ཚོ་ལ་སོགས་པ་རྣམས་ཡང་ནས་ཡང་དུ་ཡང་ནས་ཡང་དུ་ཁ་ནས་བརྗོད། དེའི་དོན་བསམ་བློ་བཏང་ཐུབ་པ་ཡིན་ན་ཏན་ཏན་ཁོ་རང་འཇིག་རྟེན་ཆོས་བརྒྱད་ལ་མགོ་སྙོམས་བྱེད་ཐུབ་ཀྱི་རེད་གསུང་གི་འདུག་བ། འོ་དེ་ཚོ་གལ་ཆེན་པོ་ཡིན་ས་རེད། འདི་རེད་བ། ག་སོ་རེད། སྤྱོད་འཇུག་གི། འདི་ད་དེ་ཚིགས་བཅད་དེ་འགྲོ་འགྲོ་མི་འདུག་བ། གང་ཅི་ད་དཔེ་ཅིག་བཞག་པ་ཡིན་ན། ད་སོ་སོ་བསྟོད་ར་བཏང་མཁན་ཅིག་མི་ཅིག་གིས་དངོས་སུ་བསྟོད་ར་བཏང་མཁན་སླེབས་ཡོད་ན་ལམ་སང་སེམས་ནང་ལ་ཁོས་བསྟོད་ར་བཏང་ལ་ང་དགའ་དགོས་ག་རེ་ཡོད་རེད། ང་ཡང་ང་ལ་སྨད་ར་བཏང་མཁན་ཁོ་གཞན་དག་ཡང་ཡོད་རེད་བསམ་བསམ་བྱས། མི་གཅིག་དངོས་སུ་རང་ལ་སྨད་ར་བཏང་པ་ཡིན་ན་ཁོས་སྨད་ར་བཏང་ན་བཏང་ཧ་ལས་ག་རེ། ང་ལ་བསྟོད་ར་བཏང་མཁན་ཅིག་ཡོད་བསམ་བསམ་གྱི་ཚིགས་བཅད་ཅིག་ཡོད་པ། ཨ་ནི་དེ་ལ་སོགས་པ་ད་དེ་ཚོ་ཡང་ནས་ཡང་དུ་ཁ་ནས་བཏོན། དེའི་ཐོག་ལ་བསམ་བློ་བཏང་ཤེས་པ་ཡིན་ན་དེ་ཏན་ཏན་འཇིག་རྟེན་ཆོས་བརྒྱད་མགོ་སྙོམས་འགྲོ་གི་རེད་གསུང་གི་འདུག་བ། དེ་ཚོ་ཁོང་ཚོའི་ཉམས་མྱོང་གི་ཚིག་རེད་བ། བྱས་ཙང་ང་རང་ཚོ་གི་ད་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་ཚོ་དཀའ་ལས་ཁག་པོ་རེད་དེ། དེ་ཚོའི་ཐོག་ལ་ཉམས་ལེན་བྱས་པ་ཡིན་ན་ཡང་ཡག་པོ་རེད་བ། ཞེ་པོ་ཞེ་པོ་མེད་ན་ད་དེ་ཚོའི་ཐོག་ལ་ཉམས་ལེན་ད་ཉམས་ལེན་བྱེད་སྟངས་འདི་འདྲ་རེད་བ་བྱེད་དགོས་ཡོད་ས་མ་གཏོགས། ད་གཞན་ཉམས་ལེན་བྱས་པ་ཡིན་ན་བྲག་ཕུག་ནང་འཛུལ་བྱས་མཚམས་བསྙེན་སྒྲུབ་བསྡད་བཅུག་ན་དཀའ་ལས་ཁག་པོ་ཡོད་ས་རེད། ད་དེ་ཚོ་ནས་རེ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 ་གོམས་བྱས་བྱས་གཙོ་ཆེ་ཤོས་ད་དེ་ཚོ་ཏོག་ཙམ་བསྡད་འདུག་བ། སེམས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་དཔེ་དཀའ་ལས་ཁག་པོ་རེད། ག་རེ་ཟེར་དུས། རྩ་བ་སེམས་དང་འབྲེལ་བའི་ཉོན་མོངས་ཡིན་དུས་དེ་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད་དེ། དེ་ཚོ་ལས་སླ་པོ་ཡིན་ས་རེད་དེ། དེ་ལྟར་བྱུང་ན་དཔེར་ན་ད་ཚེ་མི་རྟག་པ་སྒོམ། མི་རྟག་པ་སྒོམ་འགྲོ། ཚེ་འདི་ལ་ཞེན་ཆགས་ཆུང་། ཞེན་ཆགས་ཆུང་ན་དེ་ནི་འཇིག་རྟེན་གྱི་ཆོས་བརྒྱད་ལ་མགོ་སྙོམས། འཇིག་རྟེན་ཆོས་བརྒྱད་ལ་མགོ་སྙོམས་ན་སེམས་དེ་ནི་མ་སྐྱིད་པ་མེད་པ་སྐྱིད་པའི་རང་བཞིན་གྱུར་འགྲོ་བ་སོགས་ཡོད་རེད་བ། དེ་མེད་ན་ཡང་མི་ཚེ་དེ་སྐྱིད་པོ་ཡོང་གི་འདུག་བསམ་ན་ཡང་དེ་ཚོ་གལ་ཆེན་པོ་ཡིན་ས་རེད། ད་སོ་སོའི་མི་ཚེ་དེ་སྐྱིད་པོ་དགོས་འདུག་བསམ་ན། མི་ཚེ་སྐྱིད་པོ་ཡོང་ཡའི་ཐབས་ཤེས་ལ་རྒྱུ་ནོར་ལོངས་སྤྱོད་བསགས་ནས་དེ་སྐྱིད་པོ་བཟོ་དགོས་བསམ་ན། ད་དེ་སྐྱིད་པོ་ཡོང་ཡའི་ཁྱབ་པ་ཡོད་ས་མ་རེད། ག་རེ་ཟེར་ན་དེ་རེད་བ། བསགས་པ་དང་བསྲུང་བ་དང་བརླག་པའི་སྡུག་བསྔལ་གསུམ་ཡོད་རེད་བ། དེ་ནི་ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་ཟེར་བྱུང་བ་རེད་བ། རྒྱུ་ནོར་ལོངས་སྤྱོད་ཡོད་ན་སྐྱིད་པའི་ཁྱབ་པ་ཡོད་ས་མ་རེད། ད་འདི་ཁྱབ་པ་སྒྲུབ་ཐུབ་ཀྱི་ཡོད་ས་རེད། མི་རྟག་པ་བསྒོམས་ན། འཇིག་རྟེན་ཆོས་བརྒྱད་མགོ་སྙོམས། འཇིག་རྟེན་ཆོས་བརྒྱད་མགོ་སྙོམས་ན་ཡིད་མི་བདེ་བ་མི་སྐྱེ། མི་སྐྱེ་བའི་ཁྱབ་པ། ཡིད་མི་བདེ་བ་མེད་ན་ཁོང་ཁྲོ་མེད་པའི་ཁྱབ། དེ་ཁྱབ་འགྲོ་དུས་དེ་ནི་མི་ཚེ་དེ་ད་སྐྱིད་པོ་འགྲོ་གི་སྐྱིད་པོ་ཐོག་འགྲོ་གི་ཡོད་ས་རེད། རེད་བ། དེ་འདྲ་རེད། བྱས་ཙང་དེ་འཇིག་རྟེན་ཆོས་བརྒྱད་ཟེར་དེ་སྤོང་བླང་བྱེད་དེ་གལ་ཆེན་པོ་རེད་ཟེར་བ་རེད། ད་དེ་ནས་ད་རྒྱལ་པོ་ལ་དེ་རྒྱལ་པོའི་གི་ད་འདི་རེད་བ། རྒྱལ་པོ་གི་མི་སེར་གི་ལ་ལ་སོགས་སྤྱི་པའི་དོན་དག་ལ་སྤྱི་པའི་དོན་དག་ལ་སྡིག་པ་མང་པོ་བསགས་ཀྱི་རེད་བ། དེ་ཚོ་ཞེ་པོ་ཞེ་པོ་མ་བྱས་ན་ཡག་གི་རེད་མ་གཏོགས། དེ་ནས་རྗེས་མ་སྡིག་པའི་འབྲས་བུ་དེ་རྒྱལ་པོ་ཁྱོད་རང་མྱོང་དགོས་ཐུག་གི་རེད་ཟེར་བ་རེད། ད་དེ་ཚང་མ་རེད། རྒྱལ་པོ་གི་མི་སེར་གྱི་ཆེད་དུ་ལས་ཀ་བྱེད་ཀྱི་རེད་བ། ད་ལུང་པ་གཞན་དག་ཅིག་རྒྱལ་པོའི་དམག་སླེབས་སོང་ན། ད་རྒྱལ་པོའི་བསམ་བློ་བཏང་གི་རེད། ད་དེ་རིང་ང་ཕྱིན་ནས་ད་ཁ་གཏད་མ་བཅག་པ་ཡིན་ན་ངའི་མི་སེར་ཐམས་ཅད་བསད་ཉེན་ཁ་ཡོད་རེད་བསམ་བྱས། དེ་ནས་རྒྱལ་པོ་མདའ་དང་མདུང་ཁྱེར་ཅིག་ཅིག་དགྲ་སྒང་ལ་མཆོང་འགྲོ་དུས་ཕ་རོལ་པོའི་མི་སེར་གྱི་དོན་དུ་དགྲ་མང་པོ་བསད་པ་ཡིན་ན་ཡང་། རྗེས་མ་དམྱལ་བ་རྒྱལ་པོ་ཁྱོད་རང་གཅིག་པུ་མྱོང་གི་རེད་ཟེར་བ་རེད། དེ་ནང་བཞིན་རེད་བ། དཔེར་ན་དགོན་པ་གཅིག་ལ་བསྡད་བྱས་དགོན་པའི་མཁན་པོ་ཡིན་ནའི་རེད། སློབ་དཔོན་ཡིན་ན་གཅིག་གིས་ཨེ་ནི་ད་དགོན་པ་དེའི་ཆེད་དུ་དེ་ནས་རྫུན་བཤད་ནས་པེ་ཤ་སྒྲུག་པ་ཡིན་ན་རེད། དེ་ནས་ད་རྐུ་མ་རྒྱག་པེ་ཤ་སྒྲུག་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ཡང་ད་མྱོང་མཁན་དེ་ལས་བྱེད་གཅིག་པུ་དེ་མྱོང་གི་རེད་མ་གཏོགས་མ་གི་གཞན་དག་དེ་མྱོང་གི་མ་རེད་ཟེར་བ་རེད། ད་ནང་བཞིན་ཁྱིམ་ཚང་གཅིག་ལ་ཆ་བཞག་པ་ཡིན་ན་ཡང་། ཁྱིམ་ཚང་དེ་གི་ཆེད་དུ་ཕ་གིས་སྡིག་པ་ག་ཚོད་བསགས་ན་ཡང་སྡིག་པའི་འབྲས་བུ་ཕ་ཡིས་མྱོང་གི་རེད་མ་གཏོགས་མ་གིས་བགོ་བཤའ་རྒྱག་གི་མ་རེད། བུ་མོས་བགོ་བཤའ། ད་འཁོར་བ་ནང་གི་ནང་ལ་ད་འཁོར་བའི་རྩ་བ་འདྲ་བོ་ཆགས་འགྲོ་གི་འདུག་བ། ཉིན་རེ་ཉིན་རེ་བཞིན་དུ་དེ་ནས་གདོང་ནག་བསྟན་དགོས་ཀྱི་རེད། འཁྲུག་པ་རྒྱག་དགོས་ཀྱི་ཡོད་རེད། རྩོད་རྒྱག་དགོས་ཀྱི་ཡོད་རེད། དེ་ནས་ད་སྡུག་རི་མི་འདི་བྱེད་དགོས་ཀྱི་ཡོད་རེད། སྦྱིན་བདག་ཅིག་སླེབས་པ་ནས་སོ་ད་དེ་100ཐམ་པ་སྟོན་དགོས་འདྲ་བོ་ཆགས་འགྲོ་གི་འདུག་གད་མོ་ཤོར་དགོས་ཀྱི་རེད། སྣ་ཚོགས་བྱེད་དགོས་ཀྱི་ཡོད་རེད། ད་དེ་ནས་དེ་འདྲས་བྱེད་དགོས་ཀྱི་རེད་བ། དེ་ནས་ད་ག་རེ་ཡིན་ན་ཅིག་ཞབས་བརྟན་འདྲ་སྒྲུབ་པ་ན་ད་སྒྲུབ་པ་ཡིན་ཟེར། ད་དཔེ་རེ་ཡོང་ས་ཡོད་ཟེར་བཤད་ནས་ད་གི་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ཀླུ་སྒྲུབ་ཀྱིས་གསུངས་འདུག་བ། གང་ཟག་ལས་བྱེད་རྣམས་སུ་བདག་མ་སྐྱེས་ཟེར། ངོ་མ་བདེན་པ་བདེན་རྐྱང་ཡིན་ས་རེད། ལས་བྱེད་དེ་དཀའ་ལས་ཁག་པོ་ཞེ་པོ་ཡིན་ས་རེད། དེ་འདུག་བ། ག་ཟེར་རེད། མ་བྱན་མར་ཁུའི་རྒྱ་མཚོ་ལ། ཤི་ན་འཁོར་བའི་གཏིང་རྡོ་ཡིན་ཟེར་ཏེ། ད་ཁོ་མ་བྱན་ཁོ་ཐབ་ཚང་ལ་བསྡད་བསྡད་ཀྱི་རེད་བ། བྱས་ཁོ་ལས་བྱེད་བྱས་ཚར་དུས་གང་ལྟར་ཡང་ཐབ་ཚང་ནང་ལ་ཡོང་ན་གྲ་མ་འགྲིག་ཡོང་གི་ཡོད་ས་རེད། དེ་ཟ་ཤོར་འགྲོ་གི་ཡོད་ས་རེད། ཅེས་འཐུང་ཤོར་འགྲོ་གི་ཡོད་ས་རེད་བ། འོ་དེ་འདྲ་བོ་རེད། ཁོ་རང་ལས་ཀ་དེ་རེད་བ། དེ་ནང་བཞིན་ད་དགོན་པ་གཅིག་གི་ལས་བྱེད་ཅིག་བྱས་སོང་ན། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་བ། ཞེ་པོ་ཞེ་པོ་གིས་ད་ཁོ་ག་རེ་ཟེར་ན། གཅིག་བྱེད་དུས་ད་དགོན་པའི་ལས་བྱེད་རེད་བ། མཁན་པོ་ཟེར་གོ་རེད་དེ། གཉིས་བྱེད་དུས་ཁོ་ད་ག་གཅིག་བྱེད་དུས་ཅོག་གི་དར་འདྲ་བོ་བྱས་རེད། གཅིག་བྱེད་དུས་དགེ་བསྐོས་ཡོད་རེད་བ། གཅིག་བྱེད་དུས་གཉེར་པ་ཡོད་རེད་དུས། གཅིག་བྱེད་དུས་ད་མི་དེ་ག་དེ་ད་ག་སུ་རེད་ལ་ག་སུ་རེད་ཆེད་དུ་སྡིག་པ་བསགས་མཁན་འདྲ་བོ་ཅིག་རེད་འདུག་བ། བྱས་ཙང་དེ་འདྲས་རེད། དེ་ཡིན་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཁོ་བྱས་ཙང་འདི་དེ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་གསུང་བའི་དེ་དེ་རེད། རྒྱལ་པོ་དེ་ད་མི་སེར་གྱི་ཆེད་དུ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་རེད་དེ། ད་ཞེ་པོ་ཞེ་པོ་བྱས་ན་རྒྱལ་པོ་ཁྱོད་རང་གྱོང་རག་ཡ་མ་གཏོགས་ཡོད་མ་རེད་ཟེར་བ་འདི་དེ་བཤད་ཀྱི་འདུག་བ། ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་ཡབ་ཡུམ་དག་ལ་བཙུན་མོ་དང་། འཁོར་གྱི་སླད་དུ་སྡིག་པ་མི་བགྱི་སྟེ། དམྱལ་བའི་རྣམ་སྨིན་བཀལ་ནོད་འགའ་མི་མཆིས་ཞེས་པ་སྟེ་ཟེར་བ་རེད། ད་རྒྱལ་པོ་ཁྱོད་ཀྱིས་རང་གི་མི་སེར་བྲམ་ཟེ་རྣམས་ཀྱི་ཆེད་དུ་སྡིག་པ་ཡང་མ་བསགས་ཟེར་བ་རེད། ད་ངའི་ག་སུ་རེད། ངའི་ལུང་པ་དེ་ལ་བྲམ་ཟེ་མང་པོ་ཡོད། ཁོ་ཚོ་དངོས་གནས་དྲང་གནས་ཀྱི་སྐྱིད་པོ་བཞག་དགོས་འདུག་བསམ་བྱས། ཨ་ནི་ཁོ་ཚོའི་མཐུན་རྐྱེན་སྒྲུབ་པའི་ཆེད་དུ་ཨ་ནི་ད་སྡིག་པ་མ་འདྲ་མི་འདྲ་བསགས་བཞག་པ་ཡིན་ན། རྒྱལ་པོ་ཁྱོད་རང་གྱོང་རག་རེད་མ་གཏོགས་བྲམ་ཟེ་བགོ་བཤའ་རྒྱག་ཡོང་གི་མ་རེད་ད་སོ་ཤི་སོང་ན། དེ་ནི་དགེ་སློང་ཡོང་གི་རེད་བ། ད་ནང་བཞིན་རྒྱལ་པོ་ཁྱོད་ཀྱིས་ཁྱོད་རང་གི་ལུང་པ་ལ་ཡོད་པའི་དགེ་སློང་དེ་ཚོ་ད་ག་རེ་ཡིན་ནའི་ད། དགེ་སློང་དེ་ཚོ་དེ་ནས་སྐྱིད་པོ་ཡོང་ཡ་གི་ཐབས་ཤེས་བྱེད་དུ་ཨ་ནི་སྡིག་པ་བསགས་པ་ཡིན་ན། རྒྱལ་པོ་ཁྱོད་རང་གིས་མྱང་གི་རེད་མ་གཏོགས་པའི་ཤི་སོང་ན་དམྱལ་བའི་ལྕགས་སྲེག་ས་གཞིའི་སྟེང་དུ་ད་སྔོན་མ་དགེ་སློང་གི་ཆེད་དུ་དགེ་སློང་ཆེད་དུ་སྡིག་པ་བསགས་པ་ཡིན་དུས་ད་ང་ཚོ་དགེ་སློང་ཚོ་སླེབས་ཡོད། ཕྱེད་ཀ་ཕྱེད་བགོ་བཤའ་རྒྱག་དགོས་ཟེར་མཁན་ཡོང་གི་མ་རེད་ཟེར་བ་རེད། དེ་ནང་བཞིན་ལྷ་གི་ཆེད་དུ་བྱས་པ། དེ་ནི་མགྲོན་ཟེར་ན་སྐུ་མགྲོན་གྱི་ཆེད་དུ་བྱས་པ། ཡབ་ཀྱི་ཆེད་དུ་བྱས་པ། ཡུམ་གྱི་ཆེད་དུ་ད་ཕ་མ་གཉིས་ཀྱི་ཆེད་དུ་བྱས་པ། དེ་རྒྱལ་པོ་ཁྱོད་རང་གི་བཙུན་མོ་གི་ཆེད་དུ་བྱས་པ། ད་ག་ནང་བཞིན་རྒྱལ་པོའི་འཁོར་འབངས་མི་སེར་གྱི་སླད་དུ་ཡང་། དེ་ནས་སྡིག་པ་མི་སྐྱེ། སྡིག་པ་དེ་འདྲའི་བསགས་རྒྱུ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བསགས་སོང་ན་ད། བྲམ་ཟེའི་ཆེད་དུ་བསགས་ན་ཡང་རེད། དགེ་སློང་གི་ཆེད་དུ་བསགས་ན་ཡང་རེད། ལྷ་ཡི་ཆེད་དུ་བསགས་ན་ཡང་རེད། ལྷ་ཡི་ཆེད་དུ་སྡིག་པ་དེ་འདྲ་བསགས་ཀྱི་འདུག་བ། ལྷ་དེ་ལ་མཆོད་པ་ཕུལ་བའི་ཆེད་དུ་དེ་ནས་བ་ཕྱུགས་ལ་སོགས་པ་བསད་ནས། ཨེ་ནི་དམར་མཆོད་ཀྱི་མཆོད་པ་ཕུལ་དགོས་འདུག་བ། དེ་དུས་ད་སྡིག་པ་དེ་ལྷ་ཡི་ཆེད་དུ་བསགས་པ་རེད་བ། ད་ལྷ་དེའི་ཆེད་དུ་མ་ཡི་བསད་བཞག་པ་སྡིག་པ་དེ་ལྷ་དེ་འཁྱེར་རོགས་བྱེད་ཀྱི་མ་རེད་བ་ཁོ། དེ་ནི་རྒྱལ་པོ་ཁྱོད་རང་འཁྱེར་དགོས་ཐུག་གི་རེད་ཟེར་བ་རེད། མགྲོན་ཟེར་ན་སྐུ་མགྲོན་དེ་འདྲ་རེད་བ། ད་སྐུ་མགྲོན་མང་པོ་གདན་འདྲེན་ཞུས་ནས་དེ་ནི་བྱ་དེ་བསད་བཞག་དེ་ནི་བྱ་ཤ་རྐྱང་རྐྱང་སྤྲད་བཞག་དུས་རྒྱལ་པོ་ཁྱོད་རང་མྱང་གི་རེད་མ་གཏོགས་སྐུ་མགྲོན་སྡིག་པ་འཁྱེར་གི་མ་རེད་ཟེར་བ་རེད་བ། ད་དེང་སང་དགོན་པ་དེ་ཚོ་ད་དབྱར་གནས་ཀྱི་ལྗོངས་རྒྱུ་རེད་བ། གླིང་ག་བཏང་དུས་གོང་ལ་བྱ་དཔེ་མང་པོ་བསད་བཞག་བྱ་ཤ་ལེམ་ད་ཟ་གི་འདུག་བ། ད་དེ་ཚོ་ཨེ་ནི་ད་དེ་ཉོ་ག་འགྲོ་དུས་གོང་ལ་དེ་རེད་ག་སོ་རེད། ཉོ་ག་འགྲོ་མཁན་གྱིས་ད་ཁོ་དེ་གཉེར་པ་དེ་མྱངས་ཚར་བ་དེ་དུས། དེ་འདྲའི་འདྲ་བ་རེད། བྱས་ཙང་དེ་ཡིན་དུས་ད་གང་ལྟར་ཡང་དེ་ནས་རྒྱལ་པོ་ཁྱོད་ཀྱིས་བྲམ་ཟེའི་ཆེད་དུ་དང་དགེ་སློང་གི་ཆེད་དུ་དང་ལྷ་ཡི་ཆེད་དུ་དང་སྐུ་མགྲོན་གྱི་ཆེད་དུ་དང་ཡབ་ཡུམ་ཕ་མ་གཉིས་ཀྱི་ཆེད་དུ་དང་ཁྱོད་རང་གི་བཙུན་མོའི་ཆེད་དུ་དང་འཁོར་འབངས་མི་སེར་གྱི་སླད་དུ་ཡང་སྡིག་པ་རྩ་བ་ནས་མི་བྱེད་ཟེར་བ་རེད། བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་ད་སྡིག་པའི་འབྲས་བུ་དེ་དམྱལ་བ་ལ་མ་གཏོགས་འགྲོ་རྒྱུ་ཡོད་མ་རེད་ཟེར་བ་རེད། དེ་དམྱལ་བ་ལ། དམྱལ་བའི་རྣམ་སྨིན་ཟེར། དམྱལ་བའི་རྣམ་སྨིན་ཟེར་དུས་ད་དམྱལ་བ་ལ་མ་འགྲོ་རྒྱུ་ཡོད་མ་རེད། དམྱལ་བའི་ལྕགས་སྲེག་ས་གཞིའི་སྟེང་དུ་སྔར་སྡིག་པ་བསགས་པའི་རྣམ་སྨིན་དེ། སྔར་སྡིག་པ་བསགས་པའི་ཨ་ནི་འབྲས་བུ་དེ་མྱོང་བའི་སྐབས་སུ་ཟེར་བ་རེད། བྲམ་ཟེའི་ཆེད་དུ་བསད་པ་ཡིན་ན་བྲམ་ཟེའི་སྐལ་བ་ནོད་པ་ཟེར། སྐལ་བ་ནོད་པ་ཟེར། ནོད་ཟེར་ལེན་པ་རེད་བ། བྲམ་ཟེ་གི་སྐལ་བ་ལེན་ག་ཡོང་མཁན་འགའ་མ་མཆིས་ཟེར་ན་སུ་གང་ཡོད་མ་རེད་ཟེར་བ་རེད། ཨ་ནི་ད་ནི་དགེ་སློང་གི་ཆེད་དུ་བསགས་པ་ཡིན་ན་དགེ་སློང་དེ་ཚོ་གིས་ང་ཚོའི་སྡིག་པའི་སྐལ་བ་དེ་སྤྲད་རོགས་བྱེད་ཡོང་མཁན་ཡོད་མ་རེད་ཟེར་བ་རེད། དེ་ནས་བཟུང་ནས་ད་འབངས་མི་སེར་གྱི་ཆེད་དུ་བསགས་པ་ཡིན་ན་ཡང་ཁོ་སྐལ་བ་ལེན་མཁན་གང་ཡང་ཡོང་གི་མ་རེད། བྱས་ཙང་ད་མི་གཞན་དག་གི་ཆེད་དུ་སྡིག་པ་བསགས་དགོས་ཁྱོན་ནས་ཡོད་མ་རེད་ཟེར་བ་རེད། རེད་དེ་ད་དགོན་པ་འདྲ་བོ་ལས་བྱེད་ཅིག་འཁྱེར་སོང་ནས་མ་བྱེད་རང་བྱེད་རེད་བ། ཁོ་གུར་ལོག་ཁ་ཤས་བསྡད་དགོས་དུས་ག་རེ་ནས་མ་བྱེད་རང་བྱེད་རེད། དཔེ་དཀའ་ལས་ཁག་པོ་རེད་དེ་བ་རེད་ད། དེ་བྱས་ཙང་དགོན་པ་དེ་ད་སྔས་མ་ཡིན་ན་བསྟན་པ་རྙེད་དང་བཀུར་སྟི་དང་ཟེར་དེ་རེད། ད་རྙེད་པ་བཀུར་སྟི་དང་བཅས་པའི་དགོན་རེད་བ། དེ་ནས་ག་སོ་རེད། དེ་སྒུག་ཡོད་མ་རེད་ད། ཁོ་རང་ལོག་འཚོ་ལྔ་ཟེར་སྦྱོར་བ་དེ་ཚོ་ཡང་མེད་པ། ད་ཁོ་རང་དུས་དུས་ལ་དེ་ནས་ཟ་རྒྱུ་འཐུང་རྒྱུ་དུས་དུས་ལ་ཕུལ་ཡོང་དུས་ད་དེའི་ཆེད་དུ་འཚོ་ཐབས་དམིགས་བསལ་གྱི་བཙལ་དགོས་ཡོད་མ་རེད། ད་དུས་ཚོད་འགྱུར་ཚར་བ་ཡིན་དུས་དེ་ནས་དེ་བཤད་དགོས་འདུག་བ། འོ་དེ་བཤད་དགོས་དུས་ད་དེ་ནས་ད་དེ་ལས་བྱེད་འདྲ་པོ་སུས་བྱས་པ་ཡིན་ནའི་ད་དཔེར་ན་ང་འདྲ་པོ་བྱས་ཏེ་ང་ཀོ་ལེཇ་འདྲ་པོ་ལས་ཀ་ལོ་ལྔ་ངས་བྱས་པ་རེད་བ། བྱས་ཙང་སྡིག་པ་ད་ངས་འཁྱེར་དགོས་རེད་མ་གཏོགས་པས་ད་ཁྱེད་རང་ཚོ་འཁྱེར་དགོས་ཡས་ཁོ་རང་ཡོད་མ་རེད་བ། འོ་དེ་རེད། བྱས་ཙང་དེ་རེད་བ་རེད། ད་དེ་ལས་ན་དགེ་བ་ད་ཕལ་ཆེར་ཡོང་ཁག་པོ་རེད་འདུག་བསམ་གྱི་འདུག་ལོ་ལྔ་རེ་ལ་ང་འདྲ་པོ་བསྡད་བཞག་པ་དེ་ད་ཉི་མ་གཅིག་དགེ་བ་ཆགས་ཨ་ཡོད་བསམ་གྱི་འདུག་ག་རེ་ཟེར་ན་ཐམས་ཅད་སྡིག་པའི་རྒྱུ་འདྲ་མ་གཏོགས་པའི་མཐོང་མ་སོང་། དེ་ང་ཚོ་ཡ་གི་སྤོ་ལོའི་རྩེད་ཐང་བཟོས་པ་རེད་བ། སྤོ་ལོའི་རྩེད་ཐང་བཟོས་ཀྱི་འགོ་དེ་ངས་བཙུགས་པ་རེད་བ། ད་དེ་དུས་ས་རྐོ་རྡོ་སློག་བྱེད་དུས་གང་འབུ་ཤི་བ་ལ་གྲངས་ཚད་གས་མེད་པ་རེད། ད་དེའི་སྡིག་པ་གཅིག་པུ་ལ་བསམ་བློ་བཏང་པ་ཡིན་ན་ཡང་ཞེ་པོ་ཅིག་འཁྱེར་དགོས་ཐུག་ས་རེད་དེ། ད་རྩེད་མོ་རྩེ་མཁན་དེ་ཚོ་འཁྱེར་གི་མ་རེད་བ། དེ་རེད་བ་རེད། ད་དེ་ནང་བཞིན་གྱི་ད་ལས་ཀ་མང་པོ་བྱས་ཚར་བ་རེད། ད་དེ་བྱས་པ་ལ་གས་ཚོད་གས་ཡོད་མ་རེད་ད། བྱས་ཙང་ད་སྡིག་པ་དེ་གི་ཆ་ཚང་ཁོ་རང་དེ་ནས་ཐོན་འགྲོ་དུས་གང་ལ་མཉམ་དུ་འཁྱེར་ནས་འགྲོ་དགོས་མ་གཏོགས་ཨ་ནི་ད་དེ་ཀོ་ལེ་ཇི་བཞག་འགྲོ་ཡ་ལུགས་སྲོལ་གས་མེད་རེད་བ། འོ་དེ་འདྲ་པོ་རེད། བྱས་ཙང་དེ་ཡིན་དུས་ཀླུ་སྒྲུབ་ཀྱིས་གསུང་ཡ་དེ་ཐུགས་བདེན་པ་བདེན་རྐྱང་། གང་ཟག་ལས་བྱེད་རྣམས་སུ་བདག་མ་སྐྱེས་ཟེར། ལས་བྱེད་ཟེར་མཁན་དེ་དཀའ་ལས་ཁག་པོ་ཞེ་པོ་ཡིན་ས་རེད། ད་སྐྱེ་བ་ཕྱི་མ་ལ་ད་ཁོ་དེ་རེད་བ། གང་ཟག་ལས་བྱེད་བྱེད་ཚར་དུས་སྐྱེ་བ་ཕྱི་མ་ལ་ད་སྡིག་པའི་འབྲས་བུ་འཁྱེར་དགོས་པ་དེ་ཡིན་དེ་ཡིན། ཚེ་འདི་ལ་ཡང་བསམ་བློ་བཏང་པ་ཡིན་ན་ཡང་འདྲ་མི་འདྲ་བརྒྱ་བཤད་ཡོང་འདུག་བ། བྱས་པ་ལ་ངོ་སོ་མེད་པ། མ་བྱས་པ་ལ་སྐྱོན་གྱི་རང་བཞིན་ཤེས་ནས། མཐའ་གཅིག་ཏུ་ཉི་མ་རེ་རེ་བཞིན་དུ་དེ་ནས་ད་ག་སོ་མ་ཎི་བགྲང་བ་ནང་བཞིན་དེ་བཞིན་དེ་ག་སོ་རེད། དེ་སྐྱོན་བརྗོད་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་དེ་ཡིན་དུས་གང་ལ། ཚེ་འདི་ཕྱི་གཉིས་ཀར། ཚེ་འདི་ཕྱི་གཉིས་ཀ་ལ་ད་དེ་ནས་ད་ག་སོ་རེད། གྱོང་རག་མཁན་དེ་ད་ཁོ་ལས་བྱེད་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་རྒྱལ་པོ་ཁྱོད་ཡང་ད་ཡུལ་གྱི་ལས་བྱེད་ཡིན་དུས་ཨ་ནི་འབངས་མི་སེར་བའི་ཆེད་དུ་སྡིག་པ་བསགས་ན་ཁྱོད་རང་གྱོང་མ་གཏོགས་ཡོད་མ་རེད། དེ་ལས་ད་གཟབ་དགོས་ཀྱི་རེད་ཞེས་བཤད་པ་རེད། དེ་ནི་དེ་རེད་བ་ད། དེའི་འོག་མ་དེ་གི་དེ་རེད། ད་ཡིན་ན་ཡང་ད། སྡིག་པ་བསགས་པ་ཡིན་ན་སྡིག་པའི་འབྲས་བུ་ལམ་སང་ག་རེ་ཀྱང་ཡོང་གི་མ་རེད་པས་ཟེར་དྲིས་པ་རེད། དེའི་ལན་རེད་བ། སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། དེའི་མོད་ལ་མཚོན་བཞིན་མི་གཅོད་ཀྱང་། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར་ཞེས་པ་སྟེ་ཟེར་བ་རེད། ད་སྡིག་པ་བསགས་ན་ལམ་སང་འབྲས་བུ་སྨིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྡིག་པ་ལ་རིགས་མ་འདྲ་མང་པོ་ཡོད་རེད་ཟེར་བ་རེད། ད། དཔེར་ན་སྡིག་པའི་འབྲས་བུ་ལ་ཆ་བཞག་པ་ཡིན་ན། ཨ་ནི་སྐྱེ་གནས་མྱོང་འགྱུར་གྱི། ག་སོ་མཐོང་ཆོས། མཐོང་བའི་ཆོས་འདི་ལ་ད་མཐོང་ཆོས་མྱོང་འགྱུར་ཟེར། མཐོང་ཆོས་མྱོང་འགྱུར་གྱི་སྡིག་པའི་ལས་བྱེད་ཡས་ཡོང་གི་རེད་ཟེར་བ་རེད། འདིའི་སྡིག་པ་གི་འབྲས་བུ་དེ་ཚེ་འདི་ལ་སྨིན་གྱི་རེད་ཟེར་བ་རེད། དེ་ནི། ག་སོ་རེད། སྐྱེ་གནས་མྱོང་འགྱུར་ཟེར་ཏེ་སྡིག་པ་ཁ་ཤས་སྐྱེ་བ་ཕྱི་མ་རང་ལ། སྐྱེ་བ་ཕྱི་མ་ད་ག་རང་དུ། སྐྱེ་བ་གཉིས་པ་ད་ག་རང་དུ་འབྲས་བུ་སྨིན་མཁན་བྱས་ཡོང་གི་རེད། ཡང་སྡིག་པའི་འབྲས་བུ་ཁ་ཤས་ནི་སྐྱེ་བ་གཉིས་པ་གསུམ་པ་བཞི་པ་ལ་སོགས་པའི་སྐབས་སུ་སྨིན་མཁན་བྱས་ཡོང་གི་རེད། བྱས་ཙང་སྡིག་པ་ཡིན་ན་ལམ་སང་སྨིན་དགོས་པའི་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ལས་འབྲས་བསླུ་བ་མེད་པ་ཡིན་དུས་གང་ལ་མ་སྨིན་རང་སྨིན་རེད། འགྲོ་ས་སྤུ་ཙམ་ཡོད་མ་རེད་ཞེས་པ་རེད། འོ་འདི་སྐོར་བཤད་ཀྱི་འདུག་སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི་ཟེར་བ་རེད། སྡིག་པའི་ལས་རྣམས་སྤྱད་པ་ད་སྡིག་པའི་ལས་ཟེར་ན་སྡིག་པ་རེད་བ། སྲོག་གཅོད་པ་ལ་སོགས་སྡིག་པའི་ལས་རྣམས་ཨེ་ནི་སྤྱད་པ་ཟེར་ན་བསགས་པ་ཡིན་ན་ཟེར་བ་རེད། ཨེ་ནི། དེ་འདི་འདྲ་སྡིག་པའི་ལས་རྣམས་སྤྱད་པ་ཟེར་ད་སྲོག་གཅོད་པ་ལ་སོགས་པའི་སྡིག་པའི་ལས་བྱས་པ་ཡིན་ན་ཟེར་བ་རེད། འགའ་ཡང་ཟེར་ན་སྡིག་པའི་ལས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེའི་མོད་ལ་ཟེར་བྱས་མ་ཐག་ཏུ་ཨེ་ནི། བྱས་མ་ཐག་ཏུ་སྡིག་པའི་ལས་ཀྱི་འབྲས་བུ་སྨིན་གྱི་མ་རེད་ཟེར་བ་རེད། དཔེར་འདི་ར་མཚོན་བཞིན་ཟེར་སྔོན་ལ་ཁྱེར་ན། མཚོན་ཆ་རྣོན་པོ་དེ་བརྡར་ཤེས་པའི་ཞེ་པོ་ཅིག་གིས་བརྡར་ཤེས་པའི་མཚོན་ཆ་རྣོན་པོ་རལ་གྲི་འདྲ་པོ་དེ་གཞུས་པ་དང་ལམ་སང་ལག་པ་གཏུབ་ནས་དེ་ནི་ལག་པ་ཚ་བ་དང་ན་བ་ལ་སོགས་ཡོང་གི་རེད་བ། དཔེ་དེ་ནང་བཞིན། དེའི་མོད་ལ་ཟེར་སྡིག་པ་བྱས་མ་ཐག་དེའི་མོད་ལ་སྡིག་པ་བྱས་མ་ཐག་ཏུ་མི་གཅོད་ཟེར་སྡིག་པའི་འབྲས་བུ་ཡོང་གི་མ་རེད་ཟེར་བ་རེད། དེ་དེའི་རྐྱེན་བྱས་ནས་ད་སྡིག་པའི་འབྲས་བུ་དེ་ལམ་སང་ཁོ་རང་མ་སྨིན་པ་ཡིན་དུས་དེ་ནི་འཛམ་བུ་གླིང་མི་ཐམས་ཅད་སྡིག་པ་བྱེད་སྡོད་ཀྱི་ཡོད་རེད་བ། མ་གཏོགས་སྡིག་པ་བྱས་མ་ཐག་ཏུ་འབྲས་བུ་དེ་མྱོང་གི་ཡོད་ན་ད་ཐམས་ཅད་སྐྲག་འགྲོ། སྡིག་པ་བྱེད་ལ་ཐམས་ཅད་སྐྲག་འགྲོ་གི་ཡོད་རེད་བ། ཅེས་དེའི་གི་ཁེ་བཟང་འདྲ་པོ་ད་སྡིག་པའི་དེ་ལན་སོང་བ་རེད། ད་ཁོ་སྡིག་པའི་འབྲས་བུ་ཁོ་སྡིག་པའི་འབྲས་བུ་དེ་ལམ་སང་མ་བྱུང་བ་ཡིན་དུས་ཨ་ནི་འཛམ་བུ་གླིང་མི་ཐམས་ཅད་བྱེད་བསྡད་ཀྱི་ཡོད་རེད་བ། སྡིག་པའི་འབྲས་བུ་དེ་ལམ་སང་སྨིན་གྱི་ཡོད་ན་ད་དེ་ནས་འཛམ་བུ་གླིང་མི་གིས་སྡིག་པ་རྩ་ནས་བྱེད་ཀྱི་མ་རེད། གལ་སྲིད་བྱེད་ན་ཡང་ད་ལྐུགས་པ་ཁ་ཤས་བྱས་ནས་མ་གཏོགས་རྩ་ནས་བྱེད་ཀྱི་མ་རེད་བ། འོ་ན་སྡིག་པའི་འབྲས་བུ་དེ་ག་དུས་སྨིན་གྱི་རེད་ཟེར་ན་ད་འཆི་བའི་དུས་ལ་བབ་པ་ན་ཟེར། ནམ་ཞིག་ད་འཆི་བའི་དུས་ལ་བབ་ཤི་འགྲོ་བའི་སྐབས་སུ། དང་པོ་སེམས་ནང་ན་འགྱོད་པ་ཡོང་གི་རེད་ཟེར་བ་རེད། ད་ངས་རེད་མ་སོང་བསམ་ནས་སྔས་མ་འདི་དང་འདི་བྱས་པ་ད་འགྱོད་པ་སྐྱེ་ཡོང་གི་རེད་ཟེར་བ་རེད། དེ་ནས་དེའི་རྗེས་སུ། སྡིག་པའི་ལས་ཀྱི་འབྲས་བུ་ཟེར། ད་སྡིག་པའི་ལས་ཀྱི་འབྲས་བུ་ངོ་མ། དེ་ནས་སྐྱེ་ས་ས་ཆ་དེ་ལ་འགྲོ་བའི་སྐབས་སུ། དེ་ནས་གདན་འདྲེན་ཞུ་མཁན་གཤིན་རྗེའི་དེ་ནས་གཤིན་རྗེའི་ད་སྲུང་མ་དེ་ཚོ་སླེབས་ཡོང་གི་རེད། དེ་ནས་ཞེད་སྣང་ཚ་རི་ཚ་ཅིག་བྱས་སླེབས་ཡོང་བྱས། དེ་ནས་ཁོང་ཚོས་ཁྲིད་ནས་རྗེས་མ་དམྱལ་ལྕགས་སྲེག་ས་གཞིའི་སྟེང་དུ་སླེབས་འགྲོ་དུས་གཞི་ནས་མངོན་པར་གྱུར་ཟེར་སྡིག་པའི་འབྲས་བུ་མཐོང་གི་རེད་ཟེར་བ་རེད། དེ་རེད་མ་གཏོགས་པའི། སྡིག་པ་བྱས་མ་ཐག་ཏུ་འབྲས་བུ་མྱོང་རྒྱུ་མེད་པའི་རྒྱུ་མཚན་གྱིས་སྡིག་པ་དེ་ལ་འབྲས་བུ་ཡོད་མ་རེད་ཟེར་ན་རྩ་ནས་བསམ་བློ་གཏོང་ཡ་ཡོད་མ་རེད་ཟེར་བ་རེད། ད་དེ་ནས་འཕགས་པའི་ནོར་བདུན་ཟེར་དེ་གལ་ཆེན་པོ་རེད། དེ་ཚོ་དགོས་ཀྱི་རེད་གསུངས་པ་རེད། དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་། དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་བདུན་ལགས་པར་ཐུབ་པས་གསུངས། ནོར་གཞན་ཕལ་པ་དོན་མེད་ནོར་གཞན་ཕལ་པ་དོན་མ་ཕྱིར་ལྡོག་མཛོད་ཅེས་པ་སྟེ་ཟེར་བ་རེད། ད་འཕགས་པའི་ནོར་བདུན་ཟེར་གྱི་འདུག་བ། འདི་བདུན་ཡོད་པ་ཡིན་ན། འཕགས་པའི་ནོར་བདུན་ལགས་པར་གྱུར། དད་པ་ལ་སོགས་པ་འདི་བདུན་པོ་དེ་ཡོད་པ་ཡིན་ན། ད་ནོར་ཐམས་ཅད་ཀྱི་ནང་ན་ཡག་ཤོས་རེད། འཕགས་པའི་གོ་ས་ལ་འགྲོ་བའི་འཕགས་པའི་ལམ་འཕགས་པའི་ད་ག་རེ་ཟེར་གོ་འཕང་ཐོབ་པའི་མཐུན་རྐྱེན་ཡག་ཤོས་འདི་བདུན་དེ་རེད་ཟེར་བ་རེད། དད་པ་ཧ་གོ་རེད་བ། ད་དད་པ་ལ་གསུམ་འདུག་ཨ། དང་བའི་དད་པ། ཡིད་ཆེས་པའི་དད་པ། འདོད་པའི་དད་པ། དང་བའི་དད་པ་ཟེར་ན་དཔེར་ན་མི་འདོད་ཆགས་ཅན་གྱིས་དེ་ནས་རང་གི་ཆགས་ཡུལ་གྱི་བུད་མེད་མཐོང་བ་ལྟ་བུ་ཅིག་ཡོང་གི་ཡོད་ས་རེད། མི་འདོད་ཆགས་ཅན་ཁོ་རང་གི་ཆགས་ཡུལ་བུད་མེད་ཅིག་མཐོང་ཡོང་ས་ན་མཐོང་མ་ཐག་ཏུ་སེམས་དགའ་ཡས་ལས་འགྲོ་གི་ཡོད་རེད་བ། དཔེ་དེ་ནང་བཞིན་དང་བའི་དད་པ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་མཇལ་མ་ཐག་ཏུ་སེམས་དགའ་ཡས་ལས་ཡོང་གི་ཡོད་ན་ད་དེ་ལ་དང་བའི་དད་པ་ཟེར་གི་ཡོད་ས་རེད། འདོད་པའི་དད་པ་ཟེར་མཁན་དེ་ཨ་ནི་ཆར་འདོད་བྱེའུ་ཆུ་སྒུག་པ་ནང་བཞིན་གྱི་སྒུག་གི་ཡོད་ས་རེད། དེ་ནི་འདོད་པའི་དད་པ་ཟེར་གི་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་འབྲས་བུ་དེ་ཨ་ནི་འདོད་ཀྱི་ཡོད་རེད་བ། དེ་ནི་ཡིད་ཆེས་པའི་ཟེར་མཁན་ཡིད་ཆེས་པའི་དད་པ་ཟེར་མཁན་དེ་མ་དང་བུ་འཕྲད་པ་ལྟ་བུ་ཅིག་ཨ་མས་བུ་འཕྲད་སོང་ན་ལམ་སང་སེམས་ཁོ་རང་རང་བཞིན་གྱིས་ད་ནི་ཡིད་ཆེས་པ་རུ་ཡོང་གི་ཡོད་ས་རེད། ཨ་ནི་བུ་གིས་ཨ་མ་ལ་ཐུག་མ་ཐག་ཏུ་རང་བཞིན་གྱིས་བློ་སྐྱེས་ནས་ཡིད་ཆེས་འགྲོ་གི་ཡོད་ས་རེད། ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་མདོར་ན་དད་པ་བྱས། ད་དད་པ་བྱས་དེ་ནི་རང་གིས་ཁས་བླངས་པའི་ཚུལ་ཁྲིམས་མ་ཉམས་པ་ཡིན་པ་དང་། ད་དེ་འདི་ཐམས་ཅད་ལ་དྲི་མེད་ཟེར་ཏེ་སྦྱར་དགོས་ཡོད་ས། དྲི་མ་མེད་པའི་དད་པ། དྲི་མ་མེད་པའི་ཚུལ་ཁྲིམས། དྲི་མ་མེད་པའི་ཐོས་པ། དྲི་མ་མེད་པའི་གཏོང་བ། དྲི་མ་མེད་པའི་ངོ་ཚ་ཤེས་པ། དྲི་མ་མེད་པའི་ཁྲེལ་ཡོད་པ། དྲི་མ་མེད་ཤེས་རབ་ཟེར་སྦྱར་དགོས་ཡོད། དྲི་མ་མེད་པ་ཟེར་དེ་དེ་རེད་འདུག་དོན་དག་འདྲ་པོ་དེ། དེ་ནས་གཅིག་དད་པ་བྱས་པ་ཡིན་ན་ཚེ་འདི་ལ་བཀུར་སྟི་གུས་ཞབས་སྙན་གྲགས་ལོངས་སྤྱོད་ཡོང་གི་རེད་བསམ་ནས། དད་པ་བྱེད་ཤེས་པ་མ་ཡིན་ན་དེ་དྲི་མ་མེད་པའི་དད་པ་རེད། འོ་དེ་ནང་བཞིན་ཚང་མ་ལ་སྦྱར་ཡས་རེད། ཨ་ནི་ཚུལ་ཁྲིམས་ལ་སྦྱར། ཐོས་པ་ཟེར་ན་ད་ཆོས་ཐོས་པ་བྱས་དེ་རེད་བ། དཔེ་ཆ་ཐོས་བསམ་བྱས་དེ་རེད། ཐོས་པ་བྱས་ཏེ་ཨ་ནི་ཅིག་འཛིན་གྲྭ་ལ་ཕྱིན་ཆོས་ཉན། ཨེ་ནི་སོ་སོས་བསམ་བློ་བཏང་བ་དེ་ལ་ཐོས་པ་རེད། འདི་ཡང་གལ་ཆེན་པོ་རེད་ཟེར་བ་རེད། གཏོང་བ་ཟེར་ན་སྦྱིན་པ་རེད། ད་གཏོང་བ་ཟེར། གཏོང་བ་དེ་དེ་ནི་དཔེར་ན་ཚུལ་ཁྲིམས་དེ་ཚུལ་ཁྲིམས་སྲུང་པའི་སྐབས་སུ་དུག་ལོག་བཀྲུ་བ་ནང་བཞིན་ཅིག་དགོས་ཀྱི་ཡོད་ས་རེད། དཔེར་ན་ཚུལ་ཁྲིམས་སྲུང་དུས་དུག་ལོག་བཀྲུ་བ་ནང་བཞིན་ཅིག་བྱེད་དགོས་ཀྱི་ཡོད་ས་རེད། དུག་ལོག་བཀྲུ་དུས་སྐབས་ལ་དང་པོ་དྲེག་པ་ཆེ་ཆེ་དུ་སྔོན་ལ་བཀྲུས། དེ་ནས་ཞིབ་ཆ་བྱེད་དུས་དྲེག་པ་ཆུང་ཤོས་དེ་རྗེས་ལ་དཔེ་ཤུགས་བརྡབས་ནས་བརྡབས་ནས་ཨེ་ནི་བཀྲུ་གི་ཡོད་རེད་བ། དཔེ་དེ་ནང་བཞིན་ཚུལ་ཁྲིམས་དེ་སྲུང་དགོས་ཀྱི་ཡོད་ས་རེད། དང་པོ་ཚུལ་ཁྲིམས་ལས་སླ་དུ་སྔོན་ལ་སྲུང་དགོས་ཀྱི་ཡོད་ས་རེད། སྲུང་ལས་སླ་དུ་སྔོན་ལ་སྲུང་བྱས། དེ་ནས་དེ་ལ་གོམས་སོང་ན་ག་ལེ་ག་ལེ་བྱས་སྲུང་དཀའ་དེ་སྲུང་དགོས་ཀྱི་ཡོད་ས་རེད་མ་གཏོགས། དགེ་སློང་གི་ཁྲིམས་253་དེ་ད་སྔས་མ་བསྐལ་པ་བཟང་དུས་སྐབས་ལ་སྲུང་ཐུབ་ཀྱི་རེད་མ་གཏོགས་པའི་དེང་སང་དགེ་སློང་གཅིག་གིས་དཔེ་དཀའ་ལས་ཁག་པོ་རེད་བ་སྲུང་ཐུབ་ཡས། རེད་དེ་ད་253་སོང་ན་གདམ་ག་རྒྱག་དགོས་ཀྱི་ཡོད་རེད། གདམ་ག་བརྒྱབ་ནས་ལས་སླ་དེ་ཚོ་ཏན་ཏན་ཁོ་རང་ད་ཉམས་མྱོང་ཐོག་ནས་སྲུང་ཐུབ་པ་བྱས། དེ་ནས་ཉམས་མྱོང་ཐེབས་སོང་ན་ད་ཁོ་ག་རེ་ཟེར། དེ་ནས་ཉམས་མྱོང་ཐེབས་སོང་ན་དེ་ག་ལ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 ེ་བྱས་ནས་དེ་ནས་སྲུང་དཀའ་དེ་སྲུང་དགོས་ཀྱི་ཡོད་རེད་བ། ཚང་མ་སྡེབ་གཅིག་ལ་སྲུང་དཔེ་དཀའ་ལས་ཁག་པོ་ཡིན་ས་རེད། དེ་འདྲ་རེད་བ། དེ་འདྲའི་དུག་ལོག་ཚུལ་ཁྲིམས་སྲུང་སྟངས་འདྲ་བོ་དེ། ཨ་ནི་སྦྱིན་པ་གཏོང་སྟངས་འདྲ་བོ་དེ། དེ་ནས་ཚོང་རྒྱག་སྟངས་ནང་བཞིན་དགོས་ཀྱི་འདུག་ཟེར་བ་རེད། ད་དཔེར་ན་སབ་ཇི་བཙོང་མཁན་ནང་བཞིན་དགོས་ཀྱི་ཡོད་ས་རེད། སབ་ཇི་བཙོང་མཁན་དེ་ཚོ་གིས་ད་སྔ་དྲོ་སབ་ཇི་བཙོང་དུས་སྐབས་ལ། དང་པོ་ཁོ་གིས་སབ་ཇི་རྙིང་པ་དེ་སྔོན་ལ་བཙོང་གི་རེད་བ། སྡུག་པ་སྡུག་པ་དེ་སྔོན་ལ་བཙོང་གི་རེད། དེ་ནས་ག་རུ་བྱས་ནས་དེ་ནས་ད་དེ་བཙོང་ཚར་སོང་ན་དེ་ཡག་ཏུ་བཙོང་གི་རེད་བ། ཁོའི་བསམ་བློ་ནང་འདི་ཡོང་གི་རེད། སྡུག་པ་ཚོ་སྔོན་ལ་མ་བཙོང་ན་དེ་ནས་ཉོ་མཁན་འབྱོར་གི་མ་རེད་ཟེར་གི་རེད་བ། དེ་ནས་སྡུག་པ་སྡུག་སྔོན་ལ་བཙོང་། དེ་ནས་ཡག་ཡག་བཙོང་རྗེས་ལ་བཙོང་གི་ཡོད་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་སྦྱིན་པ་དེ་ཚོ་བཏང་དུས་དང་པོ་ཅ་ལག་སྐྱོ་ཚོ་སྔོན་ལ་བཏང་དགོས་རེད་ཟེར་གི་རེད། དང་པོར་ཆུ་སྤྲད། མེ་ཏོག་སྤྲད། ཚྭ། དེ་ནས་ཤིང་འདྲ་པོ་སྦྱིན་པ་བཏང་། ད་སྡུག་པ་སྡུག་སྤྲད་དུས་དེ་དུས་སེམས་ལ་ཞེན་ཆགས་ཞེ་དྲག་ཡོང་གི་མ་རེད་བ། ད་སྡུག་པ་རིན་པ་ཞེ་དྲག་མ་གནས་མཁན་དེ་ཚོ་དེ་ནས་སྔོན་ལ་སྤྲད་གོམས་འགྲོ་དུས་དེ་ག་ལེ་ག་ལེ་ག་ལེ་བྱས་ནས་དེ་ནས་སྦྱིན་པ་ཆེན་པོ་བཏང་གོམས་འགྲོ་གི་རེད་ཟེར་བ། ད་དེ་ཚོ་དཔེ་ལེན་དགོས་ཀྱི་ཡོད་ས་རེད། རེད་བ། དེ་ནང་བཞིན་དགོས་ཀྱི་འདུག་བ། འོ་དེ་ད་གཞན་དག་དཔེ་བཞག་དགོས་མི་འདུག་ཁོ་གཉིས་དེའི་དོན་དུ་དེ་ནི་མཉམ་དུ་བཤད་ནས་ཐོས་པ་བྱས། དེ་ནས་དྲི་མེད་ངོ་ཚ་ཤེས་པ་ཟེར། ངོ་ཚ་ཤེས་པ་ཟེར་ན། ང་དགེ་སློང་ཡིན་བསམ་བསམ་ཅིག་རང་རྒྱུ་མཚན་དེ་བྱས་ནས་སྡིག་པ་ལ་སྐྲག་སོང་ན། སྡིག་པ་ལ་འཛེམ་ཐུབ་ཀྱི་ཡོད་ན་དེ་ངོ་ཚ་ཤེས་པ་རེད། ད་ངས་སྡིག་པ་བྱས་བསྡད་པ་ན་གཞན་དག་ཅིག་ལབ་ཀྱི་རེད་ད་བསམ་ནས་སྡིག་པ་ལ་འཛེམ་དགོས་ན་ཁྲེལ་ཡོད་པ་རེད། ད་དེ་ཡང་འཕགས་པའི་ནོར་བདུན་གཅིག་རེད་ཟེར་བ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ། ད་འདི་བདུན་པོ་དེ་ལ་དེ་ནས་ནོར་བདུན་ལགས་པར་འཕགས་པའི་ནོར་བདུན་ཟེར་གྱི་རེད་ཟེར་བ་རེད། ལགས་པར་ཟེར་འཕགས་པའི་ནོར་བདུན་ཡིན་པར་ཐུབ་པ་རྫོགས་པའི་སངས་རྒྱས་གསུངས་པ་རེད་ཟེར་བ། འདི་བདུན་ཡོད་ན་དངོས་གནས་དྲང་གནས་ཀྱི་ནོར་གཞན་དག་མེད་ན་ཡང་ཕྱུག་པོ་རེད་ཟེར་བ་རེད། འདི་བདུན་ཡོད་ན། རྒྱུ་མཚན་ག་རེ་ཟེར་ན་འདི་བདུན་དེ་འཕགས་པའི་ནོར་བདུན་ཡིན་དུས། འདི་བདུན་ཡོད་ན་དེ་ནི་འཕགས་པའི་གང་ཟག་གི་འབྲས་བུ་ཐོབ་ཀྱི་རེད་ཟེར་བ་རེད། དེ་རེད་མ་གཏོགས་པའི་འདི་བདུན་པོ་དེ་ད་ནོར་ཐམས་ཅད་མཆོག་རེད་མ་གཏོགས་པའི་ནོར་གཞན་གསེར་དང་དངུལ་ལ་སོགས་པ་དེ་ཚོ་ནོར་ཕལ་པ་ཟེར། ནོར་ཕལ་པ་དེ་ཚོ་ག་ཚོད་ཉར་བ་ཡིན་ན་ཡང་འཕགས་པའི་གང་ཟག་འཕགས་པའི་གང་ཟག་གི་འབྲས་བུ་ཐོབ་པའི་དོན་ནི་དགོས་པ་གང་ཡང་མ་མཆིས་ཟེར། གང་ཡང་ཡོད་མ་རེད། བྱས་ཙང་འདིའི་སྐོར་རྒྱལ་པོ་ཁྱོད་ཀྱིས་རྟོགས་པར་མཛོད། རྒྱལ་པོ་ཁྱོད་ཤེས་ཐུབ་པ་བྱེད་ཟེར་བ། རྒྱལ་པོ་ཁྱོད་རང་གི་བང་མཛོད་ནང་ལ་ནོར་ཕལ་པ་གསེར་དངུལ་ལ་སོགས་པ་མང་པོ་ཡོད་དོ་ཡོད་རེད་དེ། དེ་ཚོ་གི་རྒྱལ་པོ་ཁྱོད་ཤི་འགྲོ་དུས་སྒང་ལ་ཕན་ཡང་ཐོགས་ཀྱི་མ་རེད་ལ། དེ་ཚོ་བེད་སྤྱོད་བྱས་ནས་འཕགས་པའི་གང་ཟག་གི་འབྲས་བུ་དེ་ཉོ་ཡོང་ཡ་ཡོད་མ་རེད། དེ་འཕགས་པའི་གང་ཟག་གི་ལམ་ཐོབ་པ་ལ་གང་ཡང་ཕན་ཐོགས་ཀྱི་མ་རེད། དེ་ལས་ད་དད་པ་ལ་སོགས་པ་བདག་པོ་རྒྱབ་ཤེས་པ་ཡིན་ན་དེ་སངས་རྒྱས་ཀྱིས་འཕགས་པའི་ནོར་བདུན་གསུངས་གསུང་གི་རེད་ལ། གསུངས་པ་ནང་བཞིན་གྱི་སོ་སོ་ལ་ཡོད་པ་ཡིན་ན་འབྲས་བུ་ཡག་པོ་ཐོབ་པ་ཡིན་དུས། དེ་ལྟ་བུ་ཡོད་པ་ཅིག་བྱས་ཏེ་གལ་ཆེན་པོ་ཡོད། འདིའི་སྐོར་རྒྱལ་པོ་ཁྱོད་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ལགས་སོ།